པ་གནང་སོང་། ཨང་དང་པོ་ལ་རིན་པོ་ཆེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ས་གནས་སྲིད་སྐྱོང་མཆོག་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ད་ང་དྲི་བ་གང་ཡང་མེད། ག་རེ་རེད་ཟེར་ན། མ་རེད། ག་རེ་རེད་ཟེར་ན་ང་རང་བསམ་ཚུལ་ཡིན། ཨ་ནི་ང་གསར་འགྱུར་འདི་ཡན་ལ་དགའ་བོ་ཡིན། ཡིན་དུས་ཀ་སྲིད་སྐྱོང་མཆོག་ལ་དངོས་གནས་དྲང་གནས་ཀྱི་དཀའ་ལས་རྒྱག་དཀའ་ལས་རྒྱག་གི་གནང་མཁན་དེ་ཁུ་ནུ། ཟངས་དཀར། སྤི་ཏི། དེ་ནས་ལ་དྭགས་དེ་བཞིན་དེ་བ་ལ་ཕེབས་ཨ་ན་ཅལ་ནས་ཧི་མ་ཅལ་བརྒྱུད་ནས་བོད་པའི་སློབ་གྲྭ་ལ་ཤེས་ཡོན་གྱི་སྐོར་དང་། ཨ་ནི་དེ་མིན་པའི་རྒན་རྒོན་དེ་འདྲ་དང་དེ་ལས་བྱེད་རྣམ་པ་ཚོ་ལ་སློབ་གསོ་རྒྱག་དེ་འདྲ་བྱས་ནས་ང་གསར་འགྱུར་མཐོང་ན་དགའ་བོ་ཞེ་པོ་བྱུང་། ཨ་ནི་ཕྱི་རྒྱལ་འགྲོ་བ་ལ་མ་རེད་རྒྱ་གར་ཡིན་ན། ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་གཅིག་གཉིས་མ་རེད། སྟོང་ཕྲག་འདི་ལ་ཡར་འབྲེལ་བ་བྱས་སྐད་ཆ་བཤད་ལག་པ་སྤྲད་བྱས་པ་ཐུག་གི་འདུག་ཧ་ཅང་དགའ་བོ་བྱུང་། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་དུ་ལས་ཀ་སྙིང་ཐག་པ་ནས་ཧུར་ཐག་ཧུར་ཐག་ཞིག་སྐད་དེ་སྐད་དེ་ཁག་ཡོད་མ་རེད། ས་ཡ་མང་པོ་ཞིག་འོ་དེ་ཡང་ཡིན་ན་ཁ་ལག་ཡག་པོ་བྱས་ད་ང་གཅིག་མེད་ན་མེད་བཤད་ག་རེ་ཡོད་ཡིན་ཟེར་ན། སློབ་གྲྭ་སྐོར་ལ་སྲིད་སྐྱོང་མཆོག་དངོས་གནས་དྲང་གནས་ཀྱི་ད་དེ་ལྷག་བྱེད་ཡ་མི་འདུག་ཁོ་རང་པས་མི་སྲིད་ཀ་མེད་དེ། དངོས་གནས་ཐུགས་རྗེ་ཆེ་ཟེར་ཡ་ཡིན། ད་ང་ལ་གཅིག་སྐུ་ངོ་མཆོག་ལ་ཞུ་ཡ་དེ་ག་རེ་རེད་ཟེར་ན། ད་ལམ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་ཕྱི་རྒྱལ་ནས་སྤུ་གུ་མང་པོ་སླེབས་གཞིས་ཆགས་ཁག་ཨ་ནི་སྤུ་གུ་ར་ལ་བོད་སྐད་ཤེས་ཀྱི་མེད། བོད་ཡིག་ལས་ཕར་སྐྱེས་པ་དེ་ཡིན་པ་ཡིན་དུས་ག་ལ་ད་སྐུ་ངོ་གིས་སྲིད་སྐྱོང་ལ་སྤོབས་པ་ཞུ་ཡག་རེད། བཀའ་ཤག་ཅིག་ཐུག་པ་ཡིན་ན་རེད། དཔོན་རིགས་ཁག་ཐུག་པ་ཡིན་ན་རེད། དེ་ཡི་སྐོར་ལ་ཡང་ཨ་ནི་ཨ་རི་རིགས་ཨ་རི་ཡིན་ན་རེད། ག་བ་ཡིན་ན་ས་ཆ་དེ་ཞུས་ནས་བོད་ཡིག་དང་སྤུ་གུ་ལ་བོད་ཡིག་དང་བོད་སྐད་ལ་ཡང་སློབ་གྲྭ་དེ་བཙུགས་རོགས་གནང་ཟེར་ས་ཆ་བརྒྱུད་ནས་ཡིན་ན་རིན་པོ་ཆེ་གི་བཀའ་དྲིན་ལ་རོགས་རམ་རག་གི་རེད་བསམ། དེ་གི་སྙིང་ཐག་པ་ནས་ཡ་སླེབས་པ་བཞག་གནང་ཟེར་ཞུ་ཡི་ཡོད། དེ་བྱས། དེ་ནས་ད་ཞེ་པོ་བཤད་ཡ་མེད། ད་གཅིག་རེ་གཅིག་ཡོད། བོད་དང་། བོད་ཀྱི་ད་ལྟ་ང་རང་ཚོ་གི་ད་རྒྱབ་སྐྱོར་ཚོགས་པ། དེ་ཚོ་ལ་ཁོང་དངོས་གནས་དྲང་གནས་རེད་ངས་དེ་ལྟ་དེ་རེད། ང་གསར་འགྱུར་ལ་དགའ་བའི་ཡིན། ཡང་བློ་སྦྱོང་མེད། ལྟ་དེ་དུས་ལ་དངོས་གནས་སྙིང་ཐག་པ་ནས་ཡང་རེ་རེ་རེ་བྱས་ནས་ཡང་འབྲེལ་བ་བྱེད་ཀྱི་འདུག་དཔེ་ཧ་ཅང་དགའ་པོ་བྱུང་། ཞེ་པོ་ཞེ་པོ་བྱུང་། དཔེ་ནི་སྲིད་སྐྱོང་མཆོག་དང་ཚང་མ་ལོ་དགོངས་པ་འདི་ལ་ཉི་མ་ཆེན་པོ་ཡོད། ཉི་མ་ཆེན་པོ་ཡོད་ལ་དེ་དེ་ཐག་ཆེན་པོ་མེད། ཡིན་ན་ཡང་ཨ་ནི་གཙོ་བོ་ད་ང་རང་དུས་རྒྱུན་དེ་ཡང་ཀུན་སློང་དེ་ཡང་སྤྱི་སེམས་དང་པོ་བླངས་བྱས་ཨ་ནི་ཡང་བཀའ་མོལ་ཞུ་མཁན་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དེ་རིང་ངེད་ཀྱི་དྲི་བ་དང་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ཡང་རྒྱ་ནག་གཞུང་གི་ཨ་ནི་ཆབ་སྲིད་ཀྱི་གནས་སྟངས་དང་། ལྷག་དོན་དུ་ཨ་ནི་སྲིད་འཛིན་ཞི་ཅིན་ཕིང་གི་ཨ་ནི་སྲིད་དབང་གི་གནས་བབ་དེ་ག་འདྲས་ཤིག་ལ་ཡང་ཆགས་ཀྱི་ཡོད་རེད། འདི་དྲི་བ་དང་པོ་དེ་ཆགས་ཀྱི་ཡོད། ད་དྲི་བ་གཉིས་པ་དེ་འདི་ཡིན། སྤྱིར་བཏང་བཀའ་ཤག་སྐབས་16གི་ཨ་ནི་ང་རང་ཚོ་རྩ་དོན་དང་འབྲེལ་བ་ཐོག་ནས་བོད་བདེན་མཐའ་གསལ་བའི་ཆེད་དུ་ཡང་ཨ་ནི་གཅིག་བོད་རྒྱ་ཞི་མོལ་ཡོང་ཡ་གི་ཐབས་ལམ་གྱི་ཐོག་ནས་ཡང་གྲ་སྒྲིག་ད་གནང་ཟིན་པ་ཅིག་ཆགས་ཡོད་རེད། གྲ་སྒྲིག་ཡོད་རེད་ཅིག་ཆགས་ཡོད། ཡིན་ན་ཡང་གཅིག་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རེད། གོང་ས་མཆོག་ཡང་བོད་ལ་ཡང་ཨ་ནི་ཡང་ཕེབས་པའི་གི་ཐུགས་འདུན་རེ་བ་ཆེན་པོ་ཅིག་གནང་གི་ཡོད་རེད། སོང་ཙང་ད་ད་ལྟའི་ང་རང་ཚོ་གི་ཨ་ནི་བོད་ཀྱི་ཨ་ནི་ཐབས་ལམ་བདེན་མཐའ་གསལ་གྱི་ཐབས་ལམ་དེ་ཡང་ད་ཐབས་ཇུས་བཟང་ཤོས་དེ་དབུ་མའི་ལམ་གྱི་ངོ་བོ་ཐོག་ནས་ཅིག་ཆགས་བསྡད་ཡོད་དུས། སྐྱབས་མགོན་དོན་གྱི་བདག་པོ་ཨ་ནི་ཡང་བོད་ལ་ཡང་མགྱོགས་ཀྱི་ཆིབས་བསྒྱུར་ཅིག་གནང་ཐུབ་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ཡང་ཅིག་གོང་ས་མཆོག་དང་ཡང་ཐད་ཀར་བཀའ་མོལ་ཞུ་ཡས་ཀྱི་ཁོ་རང་ཚོའི་འདུན་པ་ཡང་དེ་འདྲ་ཅིག་བྱེད་ཀྱི་ཡོད་ལ། ཨ་ནི་དེ་ང་ཚོའི་སྒྲིག་འཛུགས་ངོས་ནས་ཡང་དེ་ལྟར་ཨ་ནི་ང་ཚོའི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཞི་ཅིན་ཕིང་མཆོག་བོད་ལ་གང་ཐུབ་ཅིག་ཕེབས་ཐུབ་པ་ཡིན་ན། ཏན་ཏན་ང་རང་ཚོ་དབུ་མའི་ལམ་གྱི་ཐོག་ནས་ཡང་བོད་དོན་གྱི་བདེན་མཐའ་དེ་ཡང་གསལ་ཡ་ལ་ཡང་མྱུར་ཚད་དུ་མེད་ན་ཡང་ཨ་ནི་ཅིག་དོན་ཕན་གསོ་བ་ཅིག་ཡོད་པ་ཅིག་ད་ང་རང་ངོས་ནས་ད་དེ་འདྲ་ཅིག་མཐོང་གི་འདུག་ལ། ཨ་ནི་དེ་འདྲ་ཅིག་ ནས་ད་སྐྱབས་མགོན་ཆེ་བོད་ལ་ཆིབས་བསྒྱུར་བསྐྱངས་པའི་དབང་དུ་བཏང་བ་ཡིན་ན་ཡང་ད་དེ་ད་ག་སེ་ང་ཚོ་གི་འདུག་ཟེར་ཡ་རྒྱ་ནག་གི་ཐོག་ལ་བོད་ལ་ཕེབས་ཡ་དང་དེ་ཐོག་ལ་ང་ཚོ་གི་གྲ་སྒྲིག་དང་ཆ་ཚང་ཅིག་སྐུ་ཡི་འགན་སྲུང་དང་སྲུང་སྐྱོབ་དང་ལྷག་དོན་དུ་ཡང་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་དབུས་པའི་དེ་ནས་རྒྱལ་སྤྱིའི་རྒྱབ་སྐྱོར། བོད་དོན་རྒྱབ་སྐྱོར་ཚོགས་པ་ལ་སོགས་པའི་གི་རྒྱལ་ཁབ་ཀྱི་ཨ་ནི་དེ་འདྲའི་ཡ་ཅིག་ད་སྐུ་ཡི་སྲུང་སྐྱོབ་དང་དེ་ཐོག་ལ་ཡ་གྲ་སྒྲིག་ཚད་ལྡན་ཅིག་ཐོག་ནས་ཡ་གང་མགྱོགས་མགྱོགས་ཅིག་ཕེབས་ཐུབ་པ་ཡིན་ན་དེ་འདྲ་ཅིག་དགེ་ཕན་ཡོང་ས་རེད་བསམ་བསམ་ཅིག་གི་ངའི་གི་ད་ཚོར་བ་རེ་ཅིག་དེ་འདྲ་ཡོད་དེ། ཨ་ནི་དེ་ཐོག་ལ་ཡ་དེ་འདྲ་ཅིག་ང་རང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཨ་ནི་དེ་ཐོག་ལ་ཡ་ཨ་ནི་ཅིག་དགོངས་པ་བཞེས་དང་གྲ་སྒྲིག་རེ་ཅིག་གནང་ཡོད་རེད་པས། ཨ་ནི་དེ་དུས། འཇིགས་མེད་རིན་པོ་ཆེ་དབུ་བཞུགས། དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་ཨ་ནི་ནང་སྲིད་དྲུང་ཆེ། ཨ་ནི་དྲུང་འཕར། ཨ་ནི་ལྷན་རྒྱས་ཚང་མ་ལ་ཨོ་རི་ས་ལ་ཨ་ནི་དཀའ་ངལ་འཛེམ་མེད་ཐོག་ནས་ཕེབས་པ་ཞིག་ལ་ང་རང་སྒེར་གྱི་ཐོག་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་བྱས་ནས་ཞུ་ཡ་ཡིན། ད་ང་ལྟ་ན་དེ་ཡ་དྲི་བ་དེ་འདྲའི་ག་ཡ་ཕུལ་ཡ་མེད། ང་ལ་བསམ་ཚུལ་ཆུང་ཆུང་ཅིག་སོ་སོས་ཀྱིས་མཐོང་བ་དང་དེ་འདྲའི་གི་མྱོང་ཚོར་བསགས་པའི་བསམ་ཚུལ་ཅིག་དང་། འབོད་སྐུལ་ཁག་ཅིག་ཞུ་ཡས་ཡོད། དེ་ང་གང་མགྱོགས་མགྱོགས་ཞུ་ཆོག་ཅིག་ཞུ་ཡས་ཡིན། ད་ལྟ་ན་ང་ཚོ་དམངས་གཙོའི་ནང་ལ་དམངས་གཙོ་ཡིན་དུས་གང་ལ་ཨ་ནི་དམངས་གཙོའི་གི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ང་ཚོ་དམངས་གཙོའི་ཐོག་ནས་འདེམས་ནས་བོཊ་བླུགས་ཡོད་རེད། ད་བོཊ་བླུགས་གཞི་བཟུང་གི་ཨ་ནི་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཕེབས་པ་དེ་ཡི་གེ་ཡར་ལོ་ལྔ་བཞུགས་ཡོད་ན་རེད། གསུམ་བཞུགས་ཡོད་ན་ག་ཚོད་བཞུགས་ན་དེའི་སྐབས་དེ་ལ་ཨ་ནི་ཁོ་རང་ཚོའི་སྔོན་ནས་ཡར་སྲིད་སྐྱོང་བཞེངས་དུས་གང་ལ་ཨ་ནི་ངས་སྲིད་སྐྱོང་རག་པ་ཡིན་ན་ངས་ལས་ཀ་འདི་འདི་བྱེད་ཀྱི་ཡིན། འདི་འདི་བྱེད་ཀྱི་ཡིན་ཟེར་གྱི་མངོན་འདོད་ཅིག་གསུངས་ཡོད་རེད། དེ་གཞི་བཟུང་གི་ང་རང་ཚོས་ཀྱི་ད་དེ་ཕྱག་ལས་དེ་གནང་འདུག་གནང་མི་འདུག་གནང་ཡོད་པ་ཡིན་ན་དེ་ལ་རྒྱབ་སྐྱོར་ཞུ་ཡས་བྱས། གལ་ཏེ་ཕྱག་ལས་དེ་གཞི་བཟུང་གི་གནང་མེད་པ་ཡིན་ན་དེ་ལ་ཨ་ནི་ང་ཚོས་ངོ་རྒོལ་བྱེད་དགོས་འདུག་རྣམ་པ་ག་རེ་བསྟན་དགོས་འདུག་དེ་བསྟན་ཡས་དེ་ང་ཚོ་དམངས་གཙོའི་ཐོབ་ཐང་འདུག་བྱས་སོང་ཙང་། ད་ད་ལྟ་ང་དེ་ཡ་ཨ་ནི་སྲིད་སྐྱོང་མཆོག་གི་སྔོན་མ་ཨ་ནི་འདུག་བྱས་ནས་བཞེངས་དེ་མངོན་འདོད་མང་པོ་ཅིག་གསུངས་ཡོད་རེད། གསུངས་པ་གཞི་བཟུང་གི་ད་དམ་བཅའ་ཕུལ། དམ་བཅའ་ཕུལ་བའི་གཞི་བཟུང་གི་ཨ་ནི་ལྷན་ཁང་ཁག་ནས་ཡ་ཀོ་ཌི་ནེ་ཊི་གནང་དགོས་ཆ་ཚང་གནང་། དེ་ནས་ཕར་མངོན་འདོད་ནང་ལ་ཡོད་རེད། ཨ་ནི་ཉུང་མཐའ་ལ་བུད་མེད་གསུམ་གྱི་བཀའ་བློན་གནང་གི་ཡིན། ད་ག་ནང་བཞིན་གསུངས་པ་གཞི་བཟུང་བུད་མེད་གསུམ་བཀའ་བློན་གནང་གནང་། ཨ་ནི་ལྷན་ཁང་བདུན་ཡོད་རེད། བཀའ་བློན་བདུན་བསྐོ་དགོས་རེད་དེ། ཨ་ནི་སྤྱི་འཐུས་རྣམ་པ་ཚོའི་རྒྱབ་སྐྱོར་མ་རག་པའི་ཐོག་ནས་ཨ་ནི་བཀའ་བློན་བུད་མེད་གསུམ་མ་གཏོགས་གདམ་ཐུབ་ཡོད་མ་རེད་ཞུ་ཡོད། ད་འདི་གདམ་མ་ཐུབ་པ་ཡིན་ན་ནས་ཨ་ནི་ལྷན་ཁང་བཞི་གི་ཨ་ནི་ལས་འགན་དེ་ཨ་ནི་སྲིད་སྐྱོང་གཅིག་ལྕོགས་ཀྱིས་བཞེས་ནས་ཨ་ནི་ད་ལྟ་བར་དུ་འཐུས་ཤོར་མེད་པ་གནང་བ་དེ་ལ་ང་རང་སྒེར་གྱི་ཐོག་ནས་གཟི་བརྗིད་ཅིག་རེད་ཟེར་ནས་ཞུ་གི་ཡོད། ཨ་ནི་གཅིག་བྱས་ན་ངས་ནོར་མེད་ན་ཨ་ནི་སྤྱི་འཐུས་རྣམ་པ་ཚོས་རྒྱབ་སྐྱོར་མ་གནང་དེ་གཅིག་བྱས་ན་སྐད་གཉིས་འགྲོ་བ་ཆགས་ནས་ཡག་པོ་བྱུང་ཤག་བསམ་བསམ་གྱི་ང་རང་དེ་བསམ་བློ་ནང་དྲན་གྱི་འདུག་ཨ་ནི་སྲིད་སྐྱོང་གིས་ད་གཅིག་ལྕོགས་གནང་ནས་ཨ་ནི་ཐབས་ཚ་པོ་ཅིག་ལ་ག་ས་ཐབས་ཆུང་ཆུང་ཅིག་ལ་མེ་ཚ་པོ་ཅིག་བཏང་གནང་སོང་བསམ་བསམ་འདྲ་ཅིག་དང་། ད་ག་ནང་བཞིན་བཀའ་བློན་བཞི་གི་ཨ་ནི་ལོ་ལྔའི་ཟླ་བ་གི་གསོལ་ཕོགས་དེ་ཨ་ནི་བོད་མི་མང་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནང་ལ་བསྲི་ཚགས་བྱུང་སོང་བསམ་བསམ་ཅིག་དེ་འདྲའི་ཅིག་སྣང་བ་བྱུང་སོང་རེད། ད་ག་ནང་བཞིན་ད་དེ་ནས་གསུངས་ཡོད་རེད། ང་སྤྱི་འཐུས་ཡ་སྲིད་སྐྱོང་ཕེབས་མ་ཐག་ཏུ་ཨ་ནི་བོད་མིའི་གི་གནས་ཡུལ་ཚང་མར་འདུག་བྱས་ནས་སྐོར་ར་རྒྱག་ཡིན་གསུངས་པ་གཞི་བཟུང་གི་ཨ་ནི་ད་བོད་མིའི་གནས་ཡུལ་ཡོངས་སུ་རྫོགས་པ་དང་ཨ་ནི་ད་ག་ནང་བཞིན་སྔོན་མ་ད་ལྟ་བར་དུ་ཕེབས་མ་མྱོང་བ་དེ་འདྲའི་ཨ་ནི་ཁ་ཐོར་དེ་འདྲའི་ལ་ཡ་སྐུ་ངལ་འཛེམ་མེད་ཐོག་ནས་ཕེབས་གནང་སོང་། ཕེབས་པ་གཞི་བཟུང་གི་ཨ་ནི་དེ་དགོས་མཁོ་ག་རེ་འདུག་ག་རེ་ག་རེ་འདུག་དེ་ས་ཐོག་རང་ལ་གཟིགས་གཟིགས་ནས་ཡར་ཕེབས། ཨ་ནི་དེ་ཚོ་བཀའ་ཤག་འཛོམས། དེ་ནང་བཀའ་མོལ་གནང་། ལྷན་ཁང་སོ་སོ་སོ་ཕར་འཆར་གཞི་བསྒྲིགས། ཨ་ནི་འཆར་གཞི་མང་པོ་ཞིག་འདུག་སེ་བཀོད་གནང་སོང་། དེ་ཚོ་དཔེ་མ་སྲིད་གཟི་བརྗིད་རེད་ཞུ་ཡ་ཡིན། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་བོད་མིའི་གི་སྤྱི་འཐུས་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་འདི་ནང་རྩ་ཁྲིམས་ནང་བཀོད་པ་གཞི་བཟུང་ཨ་ནི་དབུ་མའི་ལམ་ལ་ཤར་བསྐྱོད་ཀྱི་ཐོག་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ག་ས་ག་ལ་ཕེབས་ནས་བོད་དོན་གྱི་ཆེད་དུ་ཨ་ནི་རྒྱབ་སྐྱོར་གནང་ཡ་ཆེད་དུ་ཨ་ནི་མི་སྣ་ཁག་མཇལ་ཡས་དང་ནང་བཞིན་གྲོས་ཚོགས་དང་དེ་ཚོ་ཚང་མ་མཇལ་ཡས་ཆེད་དུ་ལ་སྲིད་སྐྱོང་གིས་གཙོས་པའི་ཨ་ནི་ཕྱི་རྒྱལ་ནང་ཡོད་པའི་གི་ཨ་ནི་དོན་གཅོད་ཚང་མས་ཀྱི་ཕྱག་ལས་མཉམ་རུབ་ཐོག་ནས་ཨ་ནི་དཔེ་དངོས་གནས་རྒྱབ་སྐྱོར་ཚད་དང་ལྡན་པ་ཡང་ཐོབ་པ་སླེབས་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཏེ་ཞུ་ཡས་ཡིན། ད་ག་ནང་བཞིན་ད་ད་ལྟ་ཡང་སྲིད་སྐྱོང་འདུག་ཟེར་ཕེབས་པ་ལ་དེ་ལ་འདུག་གཟིགས་སྐོར་ཕེབས་རེད། ད་སྔོན་མ་འཆར་གཞི་མང་པོ་ཅིག་གཟིགས་ནས་ཨ་ནི་འཆར་གཞི་བསྒྲིགས་གནང་ཡོད་རེད། དེ་འཆར་གཞི་གཏན་ལ་འཁེལ་འདུག་འཁེལ་མི་འདུག་ད་ག་ནང་བཞིན་སྡོད་ཁང་གསར་རྒྱག་མང་པོ་ཅིག་བསྐྱོན་ཡོད་རེད། དེ་ཚོ་ག་འདྲས་རེད་འདུག་དེ་ཚོ་གཟིགས་རོགས་ལ་ཕེབས། ཨ་ནི་དེ་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཡིན། ཨ་ནི་ཅིག་དམིགས་བསལ་གྱི་ད་ག་རེ་ཟེར་མང་པོ་ཞུ་ཡས་འདུག་དེ་ད་དུས་ཚོད་དུ་སྦྱར་ནས་དེ་ལས་ངས་ ང་རང་བསམ་ཚུལ་འདི་ཙམ་བཞག་ཆོག་པ་ཅིག་ཨ་ནི་མ་འོངས་པ་ལ་ནི་སྲིད་སྐྱོང་ད་ལྟ་བར་ག་དུས་བར་དུ་གནས་ཀྱི་ཡོད་ན་ཞབས་བཀྱག་འདིའི་སྒང་ལ་གནས་རིང་གི་སྒང་ལ་ཕྱག་ལས་ག་རེ་གནང་བ་ཡིན་ན་བཀའ་ཤག་16གི་ཕྱག་ལས་ག་འདྲས་ཅིག་རྩོམ་གནང་བ་ཡིན་ན་དེ་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་ལྷ་བླ་མའི་གི་ཨ་ནི་རོགས་འཕྲིན་ལས་ཡོད་པའི་སྨོན་ལམ་ཞུ་གི་ཡོད་ཟེར་ཞུ་བ་ཡིན། ད་ངས་ཚོགས་འདུ་ག་ཟེར་བའི་འབོད་སྐུལ་ཆུང་ཆུང་འདི་ག་རེ་ཡིན་ཟེར་ན། འབོད་སྐུལ་གཅིག་ངས་འདི་ཞུ་ཡས་ཡིན། སྲིད་སྐྱོང་མཆོག་ལ་དུས་ཚོད་རག་གི་ཡོད་ན་སྨར་ཁང་ཨང་22ནང་ལ་སྐྱབས་གཅིག་ཕེབས་ཐུབ་པ་ཡིན་ན་འདི་ལ་ད་དགེ་ཚོགས་ཆེན་པོ་འདུག་ཞུ་ཡས་ཡིན། ག་རེ་ཟེར་ན་ང་རང་དམག་ནང་བསྡད་པའི་ཉམས་མྱོང་ཐོག་ནས་ཨ་ནི་སྔོན་མ་སློབ་དཔོན་ཟམ་གདོང་རིན་པོ་ཆེ་རེད། བཀའ་བློན་བཀྲ་ཤིས་དབང་འདུས་ལགས་རེད། དེ་ཚོ་སྨར་ཁང་ཕེབས་པ་རེད། དེ་ཕེབས་དུས་སྒང་ལ་སྨར་ཁང་ནང་གི་ད་ང་རང་ཚོ་དམག་མིའི་དཔོན་པོ་ཡོད་རེད་བ། རྒྱ་གར་གཞུང་དེ་ཚོའི་གི་ཅིག་གི་ཕྱག་ལས་གནང་སྟངས་རེད། དེ་ཚོ་ལ་ཁྱད་པར་ཞེ་པོ་ཅིག་འགྲོ་གི་འདུག་དེ་ང་ཚོ་དངོས་ཡོད་གནས་ཚུལ་མཐོང་བསྡད་ཡོད། མ་ཟད་པའི་ཨ་ནི་ད་ལྟ་སྨར་ཁང་ནང་ཡོད་བཞིན་པའི་གཞོན་སྐྱེས་མང་པོ་ཅིག་ཡོད་རེད། དེ་གའི་དེ་ལ་སྲིད་སྐྱོང་ཕེབས་ནས་བཀའ་སློབ་ཅིག་གནང་ཐུབ་པ་ཡིན་ན་དེ་ཚོ་སེམས་ཤུགས་འཕར་ཡ་ལ་ཁྱད་པར་ཆེན་པོ་ཅིག་ཡོང་ས་རེད་ཟེར་བྱས་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་སོང་། དེའི་ཞོར་ཞོར་ད་ང་ཚོ་དེ་དེང་སང་དམག་མི་ནི་མར་ཕེབས་ཡོང་མཁན་དེ་ཚོ་ལ་ཞུ་ཡ་ག་ཡ་མེད། ག་རེ་ཐོབ་ཐང་ཡོད་པ་དེ་ཆ་ཚང་ཚོ་ཆེན་ཐོབ་ཡོང་གི་རེད། ད་སྔོན་མ་ནས་ཕེབས་བཞག་མཁན་ད་ད་ལྟ་འདི་ན་མགོ་དཀར་པོ་ཡོད་དེ་གའི་དེ་བརྒྱ་ཆ་90ཐམ་པ་དང་ཚོ་ཡིན། ང་རའི་གཙོས་པའི་དེ་གའི་དེ་གའི་ཨ་ནི་ཅིག་གི་རྒན་ཡོལ་གྱི་ཕོགས་བརྒྱ་ཆ་45མ་གཏོགས་རག་གི་ཡོད་མ་རེད། ད་ལྟ་འདི་རག་ཡ་ཆེད་དུ་ད་ང་ཚོས་ཁྲིམས་ཐོག་ལ་གཏུགས་བྱས་ནས་གཏུགས་ནས་ད་ཕལ་ཆེར་ལོ་21འགྲོ་ཡོད་འདུག་གི། ད་ལྟ་བར་དུ་ཐག་གཅོད་ཟེར་ག་ཡ་བྱུང་མ་སོང་། ཟླ་བ་རེ་རེ་ནང་ཕར་འགྱངས་ཚུར་འགྱངས་དེ་འདྲས་བྱས་བྱས་ད་ད་རེས་འདི་ཏ་རིག་5ལ་ཨ་ནི་ག་འདྲ་རེ་བྱུང་དགོས་ན་ད་རེ་བ་ཅིག་ཞུ་གི་ཡོད། དེ་ཡིན་ན་ལས་ད་དེ་དེ་འདྲས་དེ་འདྲས་བྱས་ནས་ཕར་འཁྱོལ་འགྲོ་དུས་སྒང་ཨ་ནི་སྲིད་སྐྱོང་མཆོག་གིས་ད་ང་ཚོ་བོད་གཞུང་གི་ཐོག་ནས་རྒྱ་གར་གཞུང་ལ་དེ་འདྲས་ཀྱི་ཐབས་ལམ་དེ་འདྲས་ཡོད་པ་ཡིན་ན་སྐྱབས་བཅོལ་གནང་རོགས་གནང་ཞེས་ཞུ་ཡིན། དེ་དེ་ང་བསམ་བཞག་གི་འདུག་ཞེས། དཔལ་ལྡན་སྲིད་སྐྱོང་མཆོག་ད་རེས་འདིར་དབུས་ས་དུ་ཆིབས་བསྒྱུར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་ད་ལྟ་ཀེམ་ལྔ་པ་གི་སྤྱི་འཐུས་བྱེད་ཀྱི་ཡོད། ཨ་ནི་གོང་ལ་ད་ལྟ་ང་ཚོ་ཅིག་ད་ལྟ་ཀེམ་ལྔ་པ་ལ་ཕུཊ་བོལ་གྷ་རའུན་ཌི་ཅིག་ཡོད་རེད། འོ་དེ་ལ་ད་ལྟ་ཅིག་ང་ཚོ་གི་ལྕགས་ར་ཅིག་གཏོང་ཐུབ་བྱུང་ན་ཡག་པོ་ཡོང་ས། དེ་ཀེམ་ལྔ་པ་གཅིག་པོ་གི་མ་རེད། དེ་ཡང་ཀེམ་ང་རང་ཚོ་གཞིས་ཆགས་ཀྱི་དབུས་ས་གཞིས་ཆགས་ཀྱི་ཀེམ་ལྔ་གི་རྩེད་མོ་རྩེ་ས་དེ་གའི་ཆགས་དགོས་རེད་གོང་། འོ་དེ་ལ་ལྕགས་ར་ཅིག་གཏོང་རོགས་བྱེད་ཞེས་ལབ་ཞུ་ཡ་ཡིན། དེ་མེད་ན་ད་ལྟ་དེ་ནང་ལོགས་ལ་རྒྱ་གར་ཡུལ་མིའི་དགོང་དག་ར་བཟི་ནས་ཡོང་དེ་ནང་ལ་ཆང་རག་བཏུང་དེ་འདྲ་དེ་འདྲ་མང་པོ་ཞིག་འདུག་དེ་ནས་དེ་ནང་ལོགས་ལ་འཛུལ་ནས་རྒྱ་གར་དེ་འདྲ་གི་མོ་ཊ་དེ་འདྲ་འཇམ་ས་དང་དེ་འདྲ་ཆགས་འདུག་དེ་བྱེད་དུས་གོང་ལ་ཅེས་ཞིག་གོང་ལ་དེ་ཟུར་དུ་ལྕགས་ར་ཞིག་བསྐོར་ཐུབ་ན་ཡག་པོ་ཡོང་ས་རེད། དེ་སྒང་ལ་ནི་མི་མང་ངོས་ནས་ཀྱི་ཡང་ཏོག་ཙམ་ག་ཚོད་དེ་བྱེད་ཐུབ་ཐུབ་ཅིག་ཨ་ནི་སྒང་ནས་མར་ཅིག་མཐུན་འགྱུར་རོགས་པ་གནང་རོགས་གནང་ཞུ་ནས་ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ད་ངས་གོང་ལ་ད་དུས་དེབ་ཅིག་ཞུས་བཞག་ཡིན། ཕྱག་ལས་ཡག་པོ་གནང་རྒྱུ་དང་ཚང་མ་དུས་ཀྱི་ནང་ལ་ཞག་ཁག་ག་བ་ཕེབས་ནའང་མཐོང་དང་མཐོང་བཞིན་པ་རེད། དེ་མ་ཚད་ཀྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ད་ལྟ་མཉམ་འབྲེལ་དགེ་འདུན་རྣམ་གྲོལ་ནང་ཡོད་པའི་ངོས་ནས་ཡིན། ད་ང་ཡི་མཉམ་འབྲེལ་ལས་སྔས་མ་ནས་ད་ལྟ་གཞན་ཏོག་ཙམ་ཡོང་དུས་ཉམས་ཆག་ཤོར་འགྲོ་བ་ཞིག་ཁོང་ལ་དེ་ཐུགས་མི་དགེ་ཚུལ་ཞིག་ནས་མ་གཟིགས་ཡོད་ཀྱི་རེད། དེ་སོང་ད་མཉམ་འབྲེལ་ཡར་བླང་ཡག་ལ་མི་མང་ངོས་ནས་ཞིང་པ་ཁ་ཤས་ཀྱིས་སོ་སོ་སོ་ནང་སྲིད་ལས་ཁུངས་ནས་ཊེག་ཊར་གནང་ཡོད་རེད། སོ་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 ཊེག་ཊར་བརྒྱབ་བཞག་དེ་ད་མཉམ་འབྲེལ་ལ་ཝ་ཤོབ་ལ་ཊེག་ཊར་བཞི་མ་གཏོགས་ཡོད་མ་རེད། འདི་ལ་ཨ་ནི་ལས་ཀ་རག་མ་རག་བྱེད་དགོས་རེད། ད་མཉམ་འབྲེལ་ཡར་ཉམས་གསོ་བྱེད་ཡ་ལ་ང་རང་ངོས་ནས་མི་ཅིག་ག་གཏོང་ཟེར་ན་ད་གཞིས་ཆགས་ལས་ཁུངས་ནང་སྲིད་ལས་ཁུངས་ངོས་ནས་ཨ་ནི་རོགས་པ་ཅིག་གནང་ཐུབ་པ་ན་ཨ་ཡག་པོ་འདུག་ཟེར། རོགས་པ་དེ་ཡང་དངུལ་གནང་ཟེར་ལབ་མེད། ག་རེ་བྱས་ཟེར་ན་པྲོ་ཇེཀ་ག་འདྲ་ཞིག་སླེབས་ཡོད་ན་ནང་སྲིད་ལས་ཁུངས་བརྒྱུད་ནས་ཁང་པ་ག་རེ་རྒྱབ་ཡ་ལམ་ཁ་རྒྱག་ག་ནས་ནང་སྲིད་ལས་ཁུངས་བརྒྱུད་ནས་སླེབས་འདུག་འདི་ལ་ཨ་ནི་མཉམ་ལས་ཀྱི་ཚོགས་གཙོ་དང་མཉམ་དྲུང་མཉམ་དུ་རེ་བ་ཞིག་བྱས་ནས་ཨ་ནི་གོ་སྐབས་ཅིག་སྤྲད་པ་ན་ཨ་འདི་ནས་ཏོག་ཙམ་ལངས་མི་ཡོང་ས་རེ་བ་རེད་འདུག་ད་འདི་དུས་པ་རུ་གཅིག་ལ་ད་ང་ཚོ་ཏོག་ཙམ་ཐད་ཀར་རྒྱ་གར་ལ་འདུག་སེ་འབྲེལ་བ་བྱས་ཨ་ནི་ང་ཚོ་ལ་དེ་མཉམ་ལས་ལ་མ་རག་ན་ཚོ་ལ་སྐྱེ་འདུག་གལ་སྲིད་མཉམ་ལས་ལ་རག་པ་ན་ལ་བོད་པའི་གཏམ་དཔེ་ཞིག་འདུག་ཨ། ཨམ་ཕྲག་ནས་ལྐོག་ནས་རྐུབ་ལ་ལྷམ་པ་བརྒྱབ་ཙང་འགྲོ་ས་ག་ཚོད་བོད་པ་གཞིས་ཆགས་ནང་ལ་འགྲོ་དགོས་མ་རེད། རྒྱ་གར་གྱི་འགྲོ་མཚམས་ཚ་བ་ཚ་མི་ལྷག་ན་ཞབས་ཕྱི་ཡོད་ལ་ཡ་ཡོད་མ་རེད་བ། དེ་སོང་ན་ང་རང་གི་སེམས་ཁྲལ་དེ་ག་རང་ཡིན། ཐུགས་རྗེ་གནང་། སམ་བྷོ་ཊ་ནས་རྒྱ་གར་བོད་སློབ་འཛིན་ཚོགས་ནས་ཚུར་སམ་བྷོ་ཊ་ལ་རྩིས་ལེན་པའི་རྗེས་ལ་ཨ་ནི་ང་ཚོ་སློབ་གྲྭའི་གནས་སྟངས་དུ་ཞེ་དྲག་ཡག་ཕྱིན་ཡོད་རེད། དེ་ཕྱིའི་གི་རྣམ་པ་གཅིག་པོ་དེ་ལས་མ་རེད། ནང་གི་སློབ་སྦྱོང་སྤྲོད་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ད་དགེ་རྒན་མང་ཆེ་བོད་པ་རང་ཆགས་བསྡད་ཀྱི་ཡོད་དུས་སོ་སོའི་སེམས་ཁུར་བྱས་རྗེས་སྟབས་ཡག་པོ་ཡོད་པ་རང་བཞིན་གྱིས་དེ་བཤད་མ་བ་རེད། དེའི་སྒང་ལ་ཡང་ཅིག་སློབ་གྲྭ་ཚོ་ཡིན་པ་ཡིན་ནའི་ད་དེང་སང་ག་པར་འགྲོ་ཡིན་ནའི་ཏོག་ཙམ་འོས་ལྡན་གྱི་འདྲ་བོ་བཟོས་བཞག་ཡོད། དེ་ག་རེ་ཟེར་ན་ཕྲུ་གུ་ཚོ་ཡིན་ནའི་སློབ་གྲྭ་ཅིག་འགྲོ་ཡ་གི་འདོད་པ་འདྲ་བོ་ཞིག་དགོས་པ་དབྱིངས་འདྲ་བོ་ཞིག་སླེབས་དགོས་པ། སློབ་གྲྭ་ཁོ་རང་རྡོག་རྒྱག་གི་ཞེ་པོ་ཅིག་སྐྱོ་མདོག་ཁ་པོ་ཞེ་པོ་ཅིག་ན་ཞོགས་ཀས་ནས་འགྲོ་དུས་ཙམ་པ་ནས་ཨ་ནི་ཉོབ་ཡ་ཞེ་པོ་ཅིག་འདུག་བཞིན་ཡོང་བསྡད་ཀྱི་ཡོད་དུས། ཨ་ནི་འདི་ཚོ་ཚང་མ་ལོ་འབྲེལ་ཡོད་བཀའ་བློན་རེད། འབྲེལ་ཡོད་ལས་བྱེད་ཚོས་གནང་བཞག་པ་རེད། ནང་སྲིད་ལས་ཁུངས་ཡིན་པ་ཡིན་ནའི་ད་ང་བཀའ་བློན་ཡིན་པའི་ཆ་ནས་ངས་ལམ་སྟོན་བྱེད་དགོས་ཡ་ཞིག་གི་ཡོད་རེད་མ་གཏོགས་ཅིག་གིས་ད་དེ་བ་སྐོར་རྒྱག་ཡ་ཞིག་ང་འགྲོ་གི་ཡོད་རེད་མ་གཏོགས་ཅིག་དངོས་སུ་ལས་ཀ་བྱེད་ཡ་དེ་ཚང་མ་ལོ་དྲུང་ཆེ་དང་ཟུང་དྲུང་ཁོ་ཚོས་འགན་བཞེས་བྱས། ད་དྲུང་པ་དང་ཟུང་དྲུང་ཁོ་ཚོས་འགན་བཞེས་བྱས་གནང་དགོས་ཡ་དེ་གའི་ཚང་མ་ལོ་ཚད་དང་ལྡན་པ་ཞིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལོ་ནུས་པ་མཉམ་སྤུངས་བྱས་པའི་གི་གྲུབ་འབྲས། བཀའ་ཤག་གི་དྲག་སྲིད་གསུམ་ནང་ལོགས་ནས་གཅིག་དེ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་རེད། གཉིས་པ་དེ་ནུས་པ་མཉམ་སྤུངས་ཟེར་ཡ་དེ། འདིའི་གི་ཐབས་ཇུས་ཀྱི་འོག་ནས་ཨ་ནི་ནུས་པ་ཐོན་པ་ཞིག་ཡོང་གི་ཡོད་རེད་མ་གཏོགས་ཅིག་ང་གང་ཟག་གཅིག་གིས་བྱས་ཤོག་པ་དང་བརྗོད་བྱ་ཡ་དེ་གང་ཡང་ཡོད་མ་རེད། དེ་ཡིན་དུས་ཚང་མ་སློབ་གྲྭ་ཁག་ལ་ཡག་པོ་བྱུང་ཡོད་ན་ཤེས་རིག་བཀའ་བློན་དང་འབྲེལ་ཡོད་ལས་བྱེད་ཚོས་ཀྱིས་བཏང་བ་ལ་སྐུ་མཁྱེན་ཆགས་བསྡད་ཡོད་རེད། ད་འདི་དང་འབྲེལ་བྱས་གསུང་ཡ་དེ་ག་རེ་རེད་ཟེར་ན། ཕྱི་རྒྱལ་ལ་ཡ་བོད་པའི་སློབ་གྲྭ་ཞིག་ཏུ་ཐུགས་སྣང་གསུང་ཡ་དེ་རེད། ད་ལྟ་གཙོ་བོ་དེ། དེ་ཡིན་དུས་འདི་ད་ང་ཚོ་བོད་མིའི་སྒྲིག་འཛུགས་རང་གིས་འགན་འཁྱེར་ནས་བྱེད་དགོས་བྱུང་ན་དེ་ཁག་པོ་འདུག་དེ་ཡིན་དུས་ད་ལྟ་མི་ནི་སོ་ཊ་ལ་ཡ་ཟླ་གྲགས་ལགས་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ། ད་ཁོང་གི་མཚན་དེ་ང་ག་དུས་ནས་བལྟས་ཤིག་འདི་བྱས་འགྲོ་གི་འདུག་ཨ་ཅེ་ལགས་ཞིག་ཡོད་རེད། ཁོ་རང་ཚོ་དང་ཨ་ནི་ཕྱི་རྒྱལ་གྱི་ངོ་ཤེས་པ་ཁ་ཤས་ཅིག་བྱས་རྗེས་མི་ནི་སོ་ཊ་ལ་ཅར་ཊར་སི་ཀུལ་ཅིག་བཙུགས་ཡ། ད་ཁོང་ཚོ་ལོ་ཁ་ཤས་ཤིག་དཀའ་ལས་བརྒྱབ་ཚར་བ་རེད། ཐོག་མ་ནས་བསམ་བློ་བཏང་དུས་ནས་བྱས་ནས་ང་ལ་སྐད་ཆ་དྲི་གི་དྲི་གི་བྱས་མ་གྲོས་དྲི་གི་དྲི་གི་བྱས། ད་ད་ལྟའི་གནས་བབ་དེ་ལ་མི་ནི་སོ་ཊ་གི་མངའ་སྡེ་ནས་བཀའ་འཁྲོལ་རག་ཚར་བ་རེད། ཅར་ཊར་སི་ཀུལ་དེ་བཙུགས་ཡ་རེད། ད་ཡིན་ནའི་འདི་འགྲོ་སོང་བཏང་ཡ་ལ་ཡང་སྒོར་མོ་200,000་ཞིག་དགོས་འདུག་པ། ཌོ་ལར་200,000་ཞིག་དགོས་ཀྱི་ཡོད་རེད། འདི་མ་ཡིན་པའི་གི་ད་གཞན་པ་མངའ་སྡེ་ནས་མར་རག་དགོས་རེད། ད་འདི་ཚོ་ཚང་མ་ད་ལྟ་ཆ་ཚང་མ་ཚང་བྱས་དངོས་གནས་བྱས་ན་ད་ལོ་སྤྱི་ཟླ་9་པ་ལ་ཡང་འགོ་བཙུགས་ཡ་གི་རེ་བ་བརྒྱབ་པ་རེད། ད་འདི་ལ་དཀའ་ངལ་ཆེ་ཤོས་འདི་ག་པར་འཕྲད་ཀྱི་ཡོད་རེད་ཟེར་ན། ཕྲུ་གུ་གྲངས་ཀ་100་ལོངས་དགོས་པ། ཅར་ཊར་སི་ཀུལ་གཅིག་ནང་ཕྲུ་གུ་100་ཡིན་གཅིག་མིན་གཅིག་ཚང་མ་བོད་པ་ཡིན་དགོས་པ་མ་རེད། ཅར་ཊར་སི་ཀུལ་བོད་པའི་ཆེད་དུ་རེད། སི་ལར་ནིང་བསླབ་ཀྱི་རེད། བོད་ཡིག་བསླབ་ཀྱི་རེད། ཚང་མ་བསླབ་ཀྱི་རེད་དེ། ཡིན་པ་ཡིན་ནའི་དཔེར་ན་ཕྱིའི་མི་རིགས་ཀྱི་ཨ་མི་རི་ཀའི་ཕྲུ་གུ་གཅིག་ཨ་མི་རི་ཀའི་མི་རིགས་རང་ཡིན་པའི་ཕྲུ་གུ་གཅིག་གིས་འདི་ནང་འཛུལ་གྱི་ཡིན་ཟེར་ན་བཀག་ཆོག་མ་རེད། དེ་བཙུགས་དགོས་པ་རེད། དེ་ཡིན་ན་དང་པོ་ཕྲུ་གུ་100་དེ་མ་ལོངས་ན་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ད་བོད་པ་ཚོའི་བྱེད་སྟངས་འདུག་སེ་རེད། མགོ་སྐོར་གཏོང་ཕྱིན་ལབ་ཀྱི་ཡོད། ད་ལྟ་ཁྱེད་རང་དེ་ཨོ་རི་ས་ལ་བཞུགས་ནས་མགོ་སྐོར་གཏོང་གི་ཡོད་རེད། མགོ་སྐོར་ཟིན་ནས་གསུང་གི་ཡོད་རེད་བ། ཕྱི་རྒྱལ་དུ་ཡོང་མཁན་ཚོ་གིས་བཙུགས་དགོས་འདུག་ཟེར་གྱི་ཡོད་རེད། ད་ད་ལྟ་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་སློབ་གྲྭ་ལོ་གཅིག་གཉིས་ཅིག་འགྲོ་བཅུག་དང་། ཨ་ནི་སློབ་གྲྭ་ཡག་པོ་ཆགས་སོང་ན་ནི་ང་ཚོས་ཕྲུ་གུ་གཞི་ནས་བཏང་གི་ཡིན་ཟེར་བ། དང་པོ་ཁོ་རང་ནས་ཕྲུ་གུ་མ་བཏང་སློབ་གྲྭ་ཁོ་རང་འགོ་བཙུགས་ཐུབ་མ་རེད་བ་ནི། བྱས་ཙང་འདི་རི་སི་ཀི་འདི་མཉམ་དུ་ལེན་དགོས་རེད་མ་གཏོགས་ཅིག་སོ་སོ་དང་སྤྱི་ཚོགས་དང་ཚང་མ་གི་མཉམ་དུ་འགན་མཉམ་དུ་འཁྱེར་ནས་བྱེད་དགོས་རེད་མ་གཏོགས། ཐོག་མ་ཉིད་ནས་ཕྲུ་གུ་ཁོ་རང་མ་བཏང་ན་སློབ་གྲྭ་ཁོ་རང་འགོ་བཙུགས་ཐུབ་མ་རེད། སློབ་གྲྭ་འགོ་བཙུགས་མ་ཐུབ་ན་ལོ་གཉིས་གསུམ་རྗེས་ལ་ལྟ་གི་ཡིན་ནའི་སྐད་ཆ་དེ་ཡོང་ཡ་མ་ཡོང་མ་རེད་བ། དེ་ཡིན་དུས་འདི་མི་མང་གི་མཐུན་འགྱུར་དེ་དགོས་ཀྱི་འདུག་བྱས་ནས། གཙོ་བོ་དེ་མི་ནི་སོ་ཊ་ནང་ཡོད་བསྡད་མཁན་ད་བོད་རིགས་3000་ལྷག་ཅིག་ཡོད་རེད་བ། རེད། དེ་གའི་ཕྲུ་གུ་དེ་གའི་དེ་རེད། ཨ་ནི་དེའི་ཉེ་འཁོར་གྱི་མེ་ཌི་སན་དང་ཤི་ཀ་གོ་དང་དུ་བ་ནས་ཚུར་ཅིག་སླེབས་ཕྲུ་གུ་ཡོད་ན་རེད་མ་རེད། དེ་གའི་ཆ་རྐྱེན་འཛོམས་པ་ཡིན་ན་ཨ་ནི་ང་ཚོ་ཅར་ཊར་སི་ཀུལ་བོད་རིགས་རང་གི་ཆེད་དུ་ཨ་ནི་སློབ་གྲྭ་ཅིག་བཙུགས་ཐུབ་ཀྱི་ཡོད་རེད། དེ་གཅིག་བཙུགས་ཐུབ་པ་ཡིན་ན་ཨ་ནི་ང་ཚོ་ས་ཁུལ་གཞན་པ་ལ་ཡང་ག་ཚོད་བཙུགས་ཐུབ་ས་རེད། ག་ཚོད་ཨ་མི་རི་ཀ་མངའ་སྡེ་སོ་སོ་སོའི་ནང་ལོགས་ནས་ཡང་ཁྲིམས་ཕར་ཕར་ཡོད་རེད་བ། རྒྱལ་ཁབ་སོ་སོ་སོའི་ནང་ལོགས་ནས་ཡང་ཤེས་ཡོན་གྱི་བསྟི་གནས་བཙུགས་ཡ་ལ་ཁྲིམས་ཕར་ཕར་ཡོད་རེད། ཨ་ནི་མ་འོངས་པ་ཡུ་རོབ་ནང་ལ་ཡང་ག་རེ་ཡོང་ས་རེད། ཨ་མི་རི་ཀ་ས་ཁུལ་གཞན་པ་ནང་ལ་ཡང་ག་རེ་ཡོང་ས་རེད། ཁེ་ན་ཌ་ནང་ལ་ཡང་ག་རེ་ཡོང་ས་རེད། བོད་མང་མང་ཡོད་ས་ཚོ་ལ་ང་ཚོས་ཐབས་ཤེས་བཏང་ཡ་གི་ལམ་ཁ་སུ་རུ་འདུག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ཁོ་རང་ནས་ཁོ་རང་ད་ལྟ་ཟླ་གྲགས་ལགས་ཁོ་ཚོས་དེ་ང་ཚོས་ད་སློབ་སྟོན་ཞུ་དགོས་ཡ་དང་གོ་བསྡུར་ཞུ་དགོས་ཡ་དེ་གས་དེ་ཞུས་དཀའ་ལས་ཚང་མ་ཁོ་རང་ཚོས་རྒྱབ་ནས་གནང་བ་རེད། དེ་ཡིན་དུས་ཅིག་ང་ཚོའི་དཔལ་འབྱོར་གྱི་མཐུན་རྐྱེན་འདྲ་བོ་ཅིག་བྱས་པ་ཡིན་ན་ངས་ཁ་སང་སྔ་མ་ནས་ལབ་ཡིན། ཁྱེད་རང་ཁྲི་གཅིག་གཉིས་ཙམ་མ་གཏོགས་ང་ཚོ་ཕུལ་ཐུབ་ཀྱི་མ་རེད། བོད་མི་སྒྲིག་འཛུགས་ཁྲི་གཅིག་གཉིས་འདི་གི་དོན་དག་ནི་ཡང་སྤྱི་འཐུས་ལྷན་ཚོགས་དང་ཚང་མ་ཁྱེད་རང་འདིར་ཇུས་གཏོགས་བྱེད་ཀྱི་རེད། ད་མ་འོངས་པར་འགྲིག་མ་འགྲིག་གནས་སྟངས་བྱུང་ན་འདི་ལས་སོ་སོ་རང་གིས་ཐབས་ཤེས་བྱས། ཨ་ནི་གཞུང་མ་འགྲིག་པ་ཡིན་ནའི་ཡག་པོ་རེད། མ་འགྲིག་པ་འདྲ་བོ་བྱས་ནས་སྤྱི་འཐུས་ལྷན་ཚོགས་ལ་འགན་འཁྱེར་དགོས་ཡ་ཡོད་མ་རེད། ག་ཚད་བོད་མི་སྒྲིག་འཛུགས་དངུལ་འགྲོ་ག་མ་རེད་པ། བོད་མི་སྒྲིག་འཛུགས་དངུལ་འགྲོ་ཚར་ན་ཡང་བོད་མི་སྒྲིག་འཛུགས་འགན་འཁྱེར་དགོས་པ་རེད། ཨ་ནི་སྤྱི་ཚོགས་ནང་ལ་སྐད་ཆ་ཡང་མང་པོ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ཚང་མ་དེ་འདྲས་བྱས་ན་ཟེར་ད་ཁོ་རང་ཚོ་དེ་འདྲས་ཅིག་ལམ་ཁ་ཞིག་ནང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ཞིབ་འཇུག་ནན་པོ་བྱས་ན་མ་གཏོགས་ཅིག་གིས་ལས་སླ་པོ་ཧ་གོ་ཐུབ་མ་རེད། ག་ཚད་ཨིན་ཇིའི་ནང་ལ་ཨོ་པེག་ལབ་ཀྱི་འདུག་བ། ཕྱི་གསལ་ནང་གསལ་མེད་པ། ཡིན་དུས་ཙམ་པ་ལ་རྒྱ་ནག་གི་འགོ་ཁྲིད་ཀྱི་འགྱུར་བ་འདི་སྒང་ལ་མང་པོ་ཅིག་དུས་ཚོད་ཡུན་རིང་པོ་ཅིག་ནས་བལྟ་དགོས་རེད། རྒྱ་ནག་གི་སྒྲོམ་གཞི་ཆ་ཚང་ཞིག་རྒྱབ་སྐྱོར་དུ་དགོས་ཀྱི་ཡོད་རེད་པ། ད་ད་ལྟ་འདུག་སེ་འདས་པའི་ལོ་གཅིག་དང་ཕྱེད་ཀ་གཉིས་མན་ཙམ་ནང་ལ་གནས་ཚུལ་ལྟ་དུས་ཙམ་པ་ལ་ཡ་ན་ཚ་ཆེན་པོ་གཅིག་གི་ནད་རྟགས་འདྲ་པོ་དེ་འདྲ་མང་པོ་མཐོང་ཡོད། ག་རེ་ཟེར་ན་ཞི་ཅིན་ཕིང་ཁོ་རང་གིས་བསྐོས་བཞག་པའི་མི་མང་པོ་ཞེ་པོ་ཅིག་ཁོ་རང་གིས་ཕུད་ཀྱི་ཡོད་དེང་སང་། ད་འདི་ཁོ་རང་གི་འདོད་པ་ཐོག་ནས་ཕུད་ཀྱི་ཡོད་རེད་པས། ཡང་མིན་ན་ཤུགས་ རྐྱེན་གཞན་པ་དེ་འདྲས་ཁོ་ལ་ཕུད་བཅུག་གི་ཡོད་རེད། འདི་ཚོ་ད་ལྟ་ང་ཚོ་གསལ་པོ་ཤེས་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་ལ་Central Military Commission ནང་ལོགས་ལ་དཔེ་མཐོ་རིམ་མཐོ་ཚད་འདི་ཡོད་རེད། དེ་གས་ནི་ཁོ་རང་རང་གིས་བསྐོས་བཞག་པའི་དཔོན་པོ་དེ་གས་རེད། ད་འདི་ལབ་དུས་ཁོའི་གི་མི་འདེམས་སྟངས་ཀྱི་རིག་པ་འདི་ལས་དྲི་བ་ཅིག་སླེབས་འདུག་བ། རང་བཞིན་གྱིས། ནང་ལོགས་ལ་མ་མཐུན་པའི་གནས་ཚུལ་འདྲ་བོ་དེ་འདྲ་མང་པོ་བྱུང་གི་འདུག་བ། ད་ལྟ་འཐབ་ཕྱོགས་གཅིག་གྱུར་ཁུལ་དུ་ང་ཚོ་འབྲེལ་བ་བྱེད་ས་འདྲ་བོ་ཕྱིན་པ་ཡིན་ན་དེའི་ནང་ལོགས་ལ་ཟིང་གང་གང་འདྲ་ཞིག་འདུག་ད་ལྟ་ཟླ་བ་གཅིག་གཉིས་ཤིག་ནང་གནས་ཚུལ་ཏོག་ཙམ་ཁ་གསལ་རུ་འགྲོ་མདོག་ཁ་པོ་རེད། འགོ་ཁྲིད་རིམ་པའི་ནང་ལོགས་ལ་ཡ། གནས་ཚུལ་ཅིག་ཆགས་ཡོད་འདུག་ད་དེ་བ་ཁྱེད་རང་ཚོ་ཡང་YouTube དང་དེ་བ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མི་འདྲ་དེ་འདྲ་གནས་སྟངས་རེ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 ་དགོས་པ། ཨ་ནི་བོད་ལ་མ་འོངས་པར་གནས་སྟངས་དེ་བྱུང་བ་ཡིན་ན། ཨ་ནི་ང་ཚོ་ལ་ཡ་གོ་སྐབས་ག་རེ་ཡོང་ས་རེད། ང་ཚོ་ལ་ཡ་གདོང་ལེན་བྱེད་དགོས་ཡ་ག་རེ་ཡོང་ས་རེད། ད་ལྟ་ནས་ངོ་ཐག་ཆོད་དགོས་པ། འདི་ངོ་ཐག་ཆོད་པ་ཡིན་ན་ད་འདི་ཡས་མི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་དཔག་པའི་གི་ཡང་སྐབས་སྐབས་དུས་དུས་ནས་ཡང་བསྐྱར་ཞིབ་བྱེད་ཀྱི་བྱེད་ཀྱི་བྱེད་དགོས་ལ་མ་གཏོགས་བྱེད་ཀྱི་ཁོ་གཅིག་བཟོས་བཞག་པ་དེ་རྡོ་ལ་རི་མོ་བརྐོས་པ་ནང་བཞིན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་ལ་ཡང་འགྱུར་བ་གཏང་གི་གཏང་གི་གཏང་གི་བྱས་འདུག་ཕྱིན་འགྲོ་བ་ཡིན་ན་གནས་སྟངས་གཅིག་བྱུང་བའི་སྐབས་ལ་ང་ཚོ་གྲ་སྒྲིག་ཨང་གསར་ཡོད་མཁན་ཞིག་དེ་མ་གཏོགས་གནས་ཚུལ་དངོས་སུ་བྱུང་བའི་སྐབས་ལ་ཨ་ནི་ང་ཚོ་གཞི་ནས་གྲ་སྒྲིག་བྱས་ཐུབ་པ་ཕྱི་དྲགས། ད་སང་དེང་སང་ཆབ་སྲིད་ཀྱི་གོ་སྐབས་དེ་དཔེ་ཐུང་ཐུང་ཡོད། ག་རེ་ཟེར་མྱུར་པོ་ཞེ་པོ་ཅིག་ཡོད་རེད་པ། མྱུར་པོ་ཞེ་པོ་གོ་སྐབས་གཅིག་འདུག་བསམ་ཙང་ཉི་མ་གཉིས་གསུམ་ནས་བརླག་ཚར་གྱི་ཡོད་རེད་ཡང་། དེ་གོ་སྐབས་དེ་ཏག་ཏག་འཇུ་མ་ཐུབ་ན། དེ་ཡིན་དུས་ཙམ་པ་གོ་སྐབས་དམ་འཛིན་བྱེད་དགོས་རེད། གོ་སྐབས་དམ་འཛིན་བྱེད་དགོས་རེད་ཟེར། དེ་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་མཛད་སྒོ་འདྲ་བོ་བཟོས་ན་ད་རིང་བཀའ་ཤག་དང་འཛིན་སྐྱོང་ངོས་ང་ཚོ་གོ་སྐབས་དམ་འཛིན་ཡག་པོ་བྱེད་ཐུབ་སོང་བསམ་ཙང་འདྲ་བོ་ཞིག་དེ་བཞིན་དྲན་གྱི་ཡོད་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་རྒྱལ་བ་རིན་པོ་ཆེ་གི་ཅིག་ག་རེ་ཟེར་དགོས་རེད། ཆེ་མཐོང་དང་དེ་ཚོའི་ཐོག་ནས་འཛམ་བུ་གླིང་གི་དོ་སྣང་ཡོད་པ་ཡིན་ནའི་འདི་ང་ཚོས་ག་རེ་བཀོད་དགོས་རེད་ཟེར། ད་ག་ཚོད་ཡིན་གའི་མཛད་སྒོའི་སྐབས་ལ་ཚགས་པར་རྒྱག་མཁན་216 ཕྱི་དྲིལ་ལས་ཁུངས་དེབ་སྐྱེལ་བྱས་ཡོད། ལོ་20-30ཕྱིན་པ་ཡིན་ན་ཨ་ནི་བོད་པའི་གི་མི་རབས་གཅིག་དྭངས་གཙང་ཨ་ནི་རྒྱ་ལ་བསྒྱུར་བྱས། ཨ་ནི་བོད་པའི་སྐད་མི་ཤེས་མཁན། ད་ད་ལྟ་ཞེད་སྣང་ཚ་ཤོས་དེ་རེད། ཁམས་ཨ་མདོའི་ནང་ལོགས་ལ་རྒྱ་སྐད་རྒྱག་མཁན་སྔོན་མ་ནས་མང་པོ་ཡོད་རེད། ད་ས་མཚམས་ཁེལ་བསྡད་ཀྱི་ཡོད་རེད་བ། ད་དེང་སང་ལྷ་ས་ལ་ཡིན་པ་ཡིན་ནའི་ཕྲུ་གུ་ལོ་4ནས་བྱས་ནས་སློབ་གྲྭ་གཏན་སྡོད་སློབ་གྲྭ་ནང་ལ་ཡར་བཅུག་བཅུག་གི་ནང་ལ་མང་པོ་འདུག་བོད་སྐད་རྒྱག་པ་བྱེད་ཀྱི་མི་འདུག་ཟེར། ད་ང་དངངས་སྐྲག་ཆེན་པོའི་ཐོག་ནས་ལབ་ཀྱི་འདུག་དེང་སང་བོད་ནང་ཏོག་ཙམ་བཏང་གི་ཡོད་རེད་བ། ལྷ་ས་དང་ལྷ་ས་གཡས་གཡོན་དུ་རེད་བཏང་གི་ཡོད་རེད། ཁམས་ཨ་མདོ་ནང་ལ་འགྲོ་ཡ་ཡོད་རེད། ཡིན་ནའི་སྔོན་མ་ནང་བཞིན་སྔོན་མ་ཟླ་བ་གསུམ་ཕྱིན་པ་ཡིན་ན་ས་ཆ་གཅིག་ལ་ཕྱིན་པ་ཡིན་ནའི་བཀའ་འཁྲོལ་ཞུས་པ་ཡིན་ན་གཞན་པར་འགྲོ་ས་རག་གི་ཡོད་རེད། དེང་སང་ས་ཁུལ་གཞན་པར་བཏང་འདུག་བྱས་ནས་ཡིན་ནའི་གནས་ཚུལ་ཡོང་གི་འདུག་བ། གནས་ཚུལ་ཏོག་ཙམ་ཡོང་འདུག་ད་དེ་ཚོ་དཔྱད་པ་བྱེད་དུས་ཙམ་པ་ཉེན་ཁ་ཆེན་པོ་ཞིག་རག་སླེབས་ཏེ། ད་དེ་ཚོ་རྒྱ་ནག་གཞུང་གིས་ད་ཆབ་སྲིད་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་བོད་སྒང་ལ་ཡང་སྲིད་བྱུས་ཟིན་སྟངས། ད་དེ་མ་ཡིན་པའི་གི་རྒྱ་ནག་ལ་ཡང་དཀའ་ངལ། ད་ལྟ་སྲིད་དབང་གི་གནས་བབ་ཟེར་ཡ་དེ་ད་དབང་ཆ་འཐབ་རྩོད་ཞེ་པོ་བྱེད་དགོས་ཟེར་སྐད་ཆ་ཡོང་དགོས་ཡ་དེ་ག་དེ་ཁོ་རང་ཚོ་ནང་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་པའི་སོང་ཙང་ཨ་ནི་མི་གིས་དཔྱད་པ་བྱས་བྱས་དོགས་པ་རྣམ་རྟོག་མང་པོ་ཅིག་བཏང་ཡོང་གི་ཡོད་རེད། ཨ་ནི་མང་པོ་ཅིག་རྒྱུ་མཚན་བལྟས་བྱས་དཔྱད་པ་བྱེད་མཁན་ཡོང་གི་རེད། ཁ་ཅིག་ནི་ཨོ་ད་དེ་འདྲས་ཡིན་གི་ད་དེ་འདྲས་ཡིན་ས་རེད་ཟེར་ནས་བཤད་བཞག་གི་རེད། དེ་ཚང་མ་ལ་ཀོན་སི་པི་རེ་སི་ཐིའོ་རི་ཆགས་འགྲོ་གི་རེད། རྒྱུ་མཚན་གྱི་དང་དངོས་ཡོད་གནས་སྟངས་ཀྱི་རྒྱབ་ལྗོངས་མེད་པའི་ཐོག་ནས་སྐད་བཤད་ཡོང་དུས་འདྲ་པོ་འདྲ་པོ་རེད་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་འོ་འདུག་བྱས་བྱས་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡང་ད་ནི་རྒྱ་ནག་གཞུང་ཟ་འགྲོ་ཡོད་པའི་བཟོ་འདྲ་གནས་སྟངས་དེ་འདྲའི་བཤད་མཁན་དེ་འདྲ་ཡོད་རེད། ཡིན་ནའི་དཀའ་ངལ་ཆེན་པོ་ཡོད་ཚུལ་བརྗོད་རེད། ག་ཚོད་ཅིག་ཁོ་ཚོས་རྫིག་པོ་འདྲ་པོ་བྱས་པ་ཡིན་ན་ད་ལྟ་ཨ་མི་རི་ཀ་དང་རྒྱ་ནག་གི་ཁྲལ་གྱི་དམག་དེ་རྒྱུ་མཚན་ལ་བརྟེན་ནས་ཁ་ཤས་ཀྱིས་ཚོད་དཔག་བྱས་ནས་ཡང་ཁྲལ་དམག་དེ་ག་རང་གིས་རྒྱ་ནག་ནང་ལོགས་ནས་ཡང་མི་འབོར་ས་ཡ་16ནས་20བར་ལ་ལས་ཀ་མེད་པ་ཆགས་ས་རེད་ཟེར་བ་འདྲ་པོ་རྒྱབ། རེད་བ། ད་ལྟ་འཛམ་བུ་གླིང་གི་ནང་ད་ངས་སྙིང་བསྡུས་སྙིང་བསྡུས་ཞུས་ཡ། འཛམ་བུ་གླིང་ལ་ཅ་ལག་ཚང་མ་གོང་འཕར་འགྲོ་བ་འདི་ག་ལ་ཡོད་ཟེར་ན་inflationary trend ལབ་ཀྱི་ཡོད། ཅ་ལག་ཉུང་ཉུང་དང་གོང་ཡང་འཕར་འགྲོ། རྒྱ་ནག་གཅིག་པུ་ཅ་ལག་མར་གོང་ཆག་གི་ཡོད། Deflationary trend ག་རེ་ཟེར་ན་over capacity ཅ་ལག་བཟོ་ཡས་མང་དྲགས་ནས། དཔེར་ན་ཟླ་ཉིན་དང་ད་ལོ་བར་བསྡུར་བ་ཡིན་ན་ཅ་ལག་བཟོ་ཡས་བརྒྱ་ཆ་6.8ཅིག་འཕར་ཏེ་རྒྱ་ནག་ནང་། མི་མང་གི་ཉོ་ཡས་དེ་སྔས་མ་ལྔ་དང་བཞི་ཡོད་པ་དེ་བཞི་དང་བརྒྱད་ཙམ་ཆགས་ནས་མར་ཉུང་ངུ་ཕྱིན་ཡོད། ག་རེ་ཟེར་ན་མི་མང་གིས་ད་གཞུང་གི་བྱེད་སྟངས་མཐོང་བ་རེད་བ། ཨ་ནི་ལོ་གཉིས་གསུམ་ཅིག་ལས་ཀ་མེད་པ་བྱས། ཁང་པ་གས་སྟོང་པ་ཆགས། ཁང་པ་ནང་ལ་ཡོད་པ་དེ་ག་དེ་གཞུང་གིས་དཔེ་ད་ལྟ་ཡར་འགྲོ་འགྲོ་གི་དཔེ་ཨ་ལོ་རྒྱབ་འགྲོ་ཐུབ་ཀྱི་ཡོད་དུས་ཙམ་པ་ད་བརྟན་པོ་བྱས་ནས་འགྲོ་སོང་མ་བཏང་ཡང་domestic consumption ལབ་ཡ་ཡོད་རེད་བ། འདི་ཡར་རྒྱས་འགྲོ་ཐུབ་ཀྱི་ཡོད། ད་domestic consumption ཡར་རྒྱས་མ་འགྲོ། བཟོ་གྲྭ་གི་ཐོན་སྐྱེད་དེ་མང་འགྲོ་དུས་ཙམ་པ་ད་འདིའི་བར་གྱི་བར་ཁྱད་དེ་ཕྱི་ལོགས་བཙོང་དགོས་རེད་བ། ཨ་མི་རི་ཀས་དེ་རྒྱ་ནག་གི་འཛམ་བུ་གླིང་གི་ཅ་ལག་གི་དགོས་མཁོ་བརྒྱ་ཆ་30ཐམ་པ་རྒྱ་ནག་བཟོ་གི་ཡོད། འཛམ་བུ་གླིང་གི་ཅ་ལག་དག་བརྒྱ་ཆ་30། ད་འདིའི་ནང་ལོགས་ནས་བརྒྱ་ཆ་37ཨ་མི་རི་ཀར་བཏང་བ། ད་ཨ་མི་རི་ཀའི་ཁྲལ་གྱི་གྲངས་ཡར་བརྩིགས་ཡོང་དུས། ད་ཨ་མི་རི་ཀ་ལ་བཙོང་ས་དེ་ཁག་རུ་འགྲོ་དུས་ད་རྒྱལ་ཁབ་གཞན་པ་ལ་བཙོང་ག་འགྲོ་བ་རེད་བ། དེ་བྱེད་དུས་དེང་སང་རྒྱ་ནག་གི་ཚོང་པ་མང་པོ་ཞེ་པོ་འགྲོ་བསྡད། ཡོ་རོབ་ལ་ཅང་ཨོ་ཕེན་སིབ་ལབ་ཡ་གི་སྐད་བཤད་ཀྱི་ཡོད་རེད་དེ། ཅང་ཨོ་ཕེན་སིབ་རེད་མི་འདུག་བཙན་དབང་ནང་ཐོན་གྱི་འདུག་ག་རེ་ཟེར་ན་རེར་ཨར་ཐི་ལབ་ཡ་གི་ད་ནི་རྒྱུ་ཆ་དེ་ད་མེ་ཊལ་དགུ་བཅུ་ཁ་ཤས་12་བཤད་ཀྱི་འདུག་དེ་ཚོ་མེད་ན་ད་དེང་སང་ཅ་ལག་མང་པོ་བཟོ་ཡ་མི་འདུག་ཨོ་ཊོ་མོ་བིལ་དང་མང་པོ་ཅིག་མའི་ཀྲོ་ཆིབ་སི་དང་ཧའི་ཨེན་ཌི་དེ་ཚོ་བཟོ་ཡ་མེད་དུས་ད་ཁྱོད་ཚོ་འདི་བཀག་ཤག་རྒྱ་གར་ལས་བཀག་དགོས། རྒྱ་ནག་གིས་འདི་བཀག་བྱས་གལ་སྲིད་རེར་ཨར་ཐི་དགོས་ཀྱི་ཡོད་ན་རྒྱ་ནག་ཅ་ལག་མང་ཙམ་ཉོས་ཟེར། དཔེར་ན་འཇར་མ་ནི་འདྲ་པོ་བྱས་ན་ཁ་སང་ང་ཕྱི་ཟླ་6་པའི་ཟླ་མཇུག་ཕྱིན་པ་རེད། ཟླ་བ་གཅིག་ནང་ལོགས་ནས་རྒྱ་ནག་ནས་ཚུར་ཅ་ལག་སླེབས་ཡ་20%་མང་འགྲོ་སྲིད་ཀྱི་འདུག་ང་ཁ་སང་ཨོ་སི་ཀྲེ་ལི་ཡ་ཕྱིན་པའི་སྐབས་ལ་ང་ད་རིང་ཨོ་སི་ཀྲེ་ལི་ཡ་འབྱོར་ཡོད་ན་སང་ཉིན་དེ་ཨོ་སི་ཀྲེ་ལི་ཡ་པི་རའིམ་མི་ནི་སི་ཊར་རྒྱ་ནག་འགྲོ་གི་ཡོད། ཉི་མ་དྲུག་གི་ཆེད་དུ། དེ་དུས་ཙམ་པ་ལ་ངས་ལབ་ཡིན། མངོན་ཤེས་དགོས་ཀྱི་མ་རེད། རིགས་ཤེས་ཀྱི་ཐོག་ནས་ངས་ད་ལྟ་ཐག་གཅོད་ནས་ལབ་དགོས། ནེག་སི་ཊི། དེ་ནས་ད་རིང་ནས་བརྩིས་པའི་ཟླ་བ་10་ལོ་གཅིག་ནང་ལོགས་ལ་ཨོ་སི་ཀྲེ་ལི་ཡ་གིས་རྒྱ་ནག་ལ་ཅ་ལག་མང་ང་ཉོ་གི་རེད། ད་ག་ས་ཨོ་སི་ཀྲེ་ལི་ཡ་དེ་རྒྱལ་ཁབ་གཞན་པ་དང་མ་འདྲ་བའི་རྒྱ་ནག་ལ་ཅ་ལག་མང་ང་བཙོང་མཁན་ཅིག་རེད། ཁོ་ཚོ་བི་ལི་ཡོན་30་གི་ཅ་ལག་མང་ང་བཙོང་གི་ཡོད། ཚུར་ཉོ་ཡས་ཉུང་ང་ཉོ། བི་ལི་ཡོན་30་ཁྱོད་ཚོ་ལོ་གཅིག་ནང་མེད་པ་བཟོ་གི་རེད་ཟེར་ནས་གཅིག་པ་བཟོས་བཞག་རེད། ནི་གཞུག་མ་ཁྱོད་ཚོ་རྒྱ་ནག་ནས་མང་ང་ཉོ་ཐུབ་ཀྱི་རེད་ཟེར་ནས། དེ་ང་ཚོ་ད་ལྟ་ནས་ལུང་བསྟན་བྱས་བཞག་ཡོད་ད། རེད་བ། དེ་ཚོ་ཚང་མ་དངོས་ཡོད་གནས་ཚུལ་ཆགས་འགྲོ་གི་རེད། ལྷོ་ཤར་ཨེ་ཤེ་ཡ་འདི་ནང་ལོགས་ལ་ཞི་ཅིན་ཕིང་འགྲོ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། གཅིག་ནས་ཨ་མི་རི་ཀ་ཁ་གཏད་བཅག་ཡ་དགོས་ཀྱི་རེད། ཕྱོགས་གཞན་པ་ཞིག་ནས་ཁོ་ཚོའི་ཁྲལ་ཡང་སྤར་ཡ་ཅིག་རྒྱ་ནག་ཅ་ལག་བཙོང་ན་གོང་ཆེར་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་གཞོན་སྐྱེས་ལས་མེད་མང་པོ་ཞིག་བཤད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ས་གནས་ཀྱི་སྲིད་གཞུང་གྱོང་གུད་ཐོན་བསྡད་ཀྱི་ཡོད་པ་བཤད་ཀྱི་ཡོད་རེད། ཁང་པ་གི་མར་ཀེཊ་ཚང་མ་མར་ཟག་བྱས་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་25%་རེད་ཟེར་གྱི་ཡོད་རེད། ཧའུ་སིང་གི། ད་འདི་ད་དུང་གི་གཞུང་གིས་མར་དངུལ་ག་ཚོད་བླུགས་པ་ཡིན་ནའི་ཡར་སྤོ་ཐུབ་ཀྱི་ཡོད་མ་རེད། ད་དེང་སང་ཕེག་ཊི་རི་ནང་ལོགས་དངུལ་བླུགས་ཀྱི་ཡོད། ད་ཅ་ལག་ཅིག་བཏོན་བཞིན་དུ་ཅ་ལག་ཅིག་བཏོན་བཞིན་དུ་ད་མ་ནས་དཀའ་ངལ་དེ་བཞིན་འཕྲད་ཀྱི་ཡོད་རེད། ད་རྒྱ་གར་ནང་ཐུབ་པའི་དབང་དུ་བཏང་པ་ཡིན་ན་ཁྱེད་རང་ཚོ་གྲ་སྒྲིག་ཡོད་རེད་ཡོད་མ་རེད། བཀའ་ཤག་སྐབས་སྔོན་མའི་སྔོན་ལ་གྲ་སྒྲིག་བྱས་བཞག་ཡོད་རེད། ད་ལྟ་ང་ཚོའི་སྐབས་ལ་ཡིན་པ་ཡིན་ནའི་ངས་ཚང་མ་ལ་བསྐྱར་ཞིབ་བྱས་བྱས་ང་ཚོས་གྲ་སྒྲིག་བྱེད་དགོས་ཡ་དེ་གལ་སྲིད་གོ་སྐབས་དེ་འདྲ་བྱུང་བ་ཡིན་ན་ང་ཚོའི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་དེ་བྱས་ཡོད། ད་ཡིན་ནའི་གོ་སྐབས་དེ་འདྲ་བྱུང་བ་ནི་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་རེད། རྒྱ་ནག་རང་གིས་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་སྐབས་དེ་དུས་བསྟུན་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་ད་ལྟ་ཐག་གཅོད་ཐུབ་ཡ་མ་རེད། འདི་ཚང་མ་ང་ཚོས་ཅིག་ཐག་གཅོད་བྱེད་ཐུབ་ཡ་ཅིག་ན་ང་ཚོ་བྱེད་དགོས། ཡིན་ནའི་ང་ཚོས་བྱེད་དགོས་ཡ་དེ་ག་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚང་མ་ལོ་ང་ཚོས་གྲ་སྒྲིག་བྱས་ནས་བཞག་ཡོད། གོ་སྐབས་དེ་འདྲ་བྱུང་བ་ཡིན་ན་ཨ་ནི་ང་ཚོ་གོམ་པ་རྒྱག་ཆོག་ཆོག་བཟོ་འདྲ་ཞིག་ཡོད་རེད་ཟེར། ད་དེ་ག་ཞིག་ལབ་ན་ཕལ་ཆེར་འགྲིག་མེད་འགྲོ་བསམ་གྱི་འདུག་ཡིན་པ་ཡིན་ནའི་སྒེར་པ་གཅིག་གིས་པར་བརྒྱབ་ནས་མར་ཀེཊ་ལ་གཏོང་དུས་ཙམ་པ་ཁྲོམ་ལ་གཏོང་དུས་ཙམ་པ་ལ་ཚོད་འདྲ་མི་འདྲ་བརྒྱབ་ཡོང་གི་འདུག་བ། འདུག་ལྟ་ན་ནི་མི་མ་ཤེས་མཁན་གཅིག་གིས་ལྟ་ན་ཞེ་དྲག་ཧ་གོ་མ་རེད། ཡིན་ནའི་ཤེས་མཁན་གཅིག་གིས་ལྟ་བ་ཡིན་ན་དཔེར་ན་སུ་ནུ་དམར་ནག་གཉིས་ཀྱི་མཚོན་དོན་གྱི་ཚོན་ཁྲ་དེ་ཚོ་ཡིན་ནའི་ཏག་ཏག་རྒྱབ་འགལ་ཞིག་མི་འདུག་བ། དེ་བྱས་ནས་མིའི་བསམ་ཚུལ་མང་པོ་ཞིག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ད་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཅིག་གཏན་ལ་ཕབ་བཞག་ན། རེད་བ། ཁོ་ད་རི་མོ་རང་འཇགས་ལྷག་གི་རེད་མ་གཏོགས་ཅིག་དེ་ལ་འགྱུར་བ་བཏང་ཕོད་ཡ་གི་ནུས་པ་ཡང་ཡོད་མ་རེད། ང་ཚོ་ལ་རི་མོ་རང་འཇགས་ལྷག་གི་རེད། ཡིན་ནའི་སི་ཊེན་ཌར་ཌའི་ཛི་དེ་གཅིག་གྱུར་བཟོས་བྱས་ཨ་ནི་གཞུང་མང་སྒེར་གྱི་པར་རྒྱག་དགོས་ཡོད་ནའི་རེད། གཞུང་གི་པར་རྒྱག་དགོས་ཡོད་ནའི་རེད། ཚང་མ་ལོ་གཅིག་པ་ག་བ་ལ་བོད་པའི་རྒྱལ་དར་བཀྲམ་ཡོད་པ་ཡིན་ནའི་ཚང་མ་གཅིག་པ་གཅིག་རྐྱང་ཚོན་མདོག་དང་གང་ཅི་གི་ཐོག་ནས་ཨ་ནི་ཆེ་ཆུང་འདི་ག་དེ་རྒྱལ་དར་དང་ཚད། རེད་བ། 1 by 1 and half གི་ཚད་འདི་ཚོ་ཚང་མ་ང་ཚོ་ཏག་ཏག་ཡོད་རེད་བ། ཚད་ཏག་ཏག་ཡོད་རེད། ཡིན་ནའི་ཚོན་ཁྲ་དང་ད་རི་མོ་དཔེར་ན་སེང་གེ་གི་དགའ་འཁྱིལ་ནོར་བུ་དགའ་འཁྱིལ་དང་གཅིག་གཅིག་གཅིག་མཐུན་མཐུན་མི་འདུག་དེ་ཚང་མ་གཅིག་གྱུར་བཟོས་བཞག་པ་ཡིན་ན་གཞུང་མང་སུས་པར་བརྒྱབ་པ་ཡིན་ནའི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ནས་མར་འཐེན་བྱས་པར་བརྒྱབ་པ་ཡིན་ན་གཅིག་པ་ཆགས་འགྲོ་རེད་བ། དེ་ནང་བཞིན་བྱས་ནས་རྒྱལ་གླུ་ནང་ལོགས་ལ་ཡིན་པ་ཡིན་ནའི་ད་དེང་སང་ཁྱེད་རང་ཚོ་ཕྱི་རྒྱལ་དུ་བར་དུས་ད་ཟླ་བ་གཅིག་ཡར་རེད། ཆོས་ཚོགས་ཐེངས་15་ལ་ཆིབས་བསྒྱུར་གནང་ཐུབ་ན་ཞེས་གསུངས། ཁ་སང་ན་ནིང་ཕྱི་ཟླ་11་གི་ཚེས་16་ཉིན་མོ་དེ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་དང་འབྲེལ་བ་ཡོད་པའི་གི་ཁྲིམས་ཁང་ནང་ལོགས་ལ་ཡང་ཉེས་འཛུགས་བྱས་བཞག་པ་དེ་མར་ཕྱིར་འཐེན་བྱས་འགོ་ཚུགས་རེད། ཕྱི་ཟླ་12་ཀྱི་ཚེས་6་ཉིན་མོ་དེ་ཕྱི་ཟླ་11་གི་ཚེས་16་ཉིན་མོ་དེ་ལ་ཉན་ཞིབ་ཅིག་བྱས། ད་འདི་ལོ་7་གྱི་རྗེས་ལ་ད་ཀེ་སི་བཙུགས་ལོ་7་གྱི་རྗེས་ལ་ཨ་ནི། ཕྱི་ཟླ་12་ཀྱི་ཚེས་6་ཉིན་མོ་དེ་ལ་ཡང་བསྐྱར་ཉན་ཞིབ་ཅིག་བྱས་ནས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་གི་མཚན་དེ་བསྐྱར་ཞིབ་ནས་མར་བཏོན་ཐུབ་པ་རེད། འདི་ལ་དུས་ཚོད་ད་མ་འོངས་པ་རྒྱ་གར་ཆིབས་བསྒྱུར་གནང་བ་ཡིན་ན་ཡང་ཐོག་ཏུ་དཀའ་ངལ་འཕྲད་དེ་ང་ཚོ་མེད་པ་ཆགས་ཡོད། ད་ད་ལྟ་ཆགས་ད་ཡིན་ནའི་ད་དུང་གནད་དོན་གཞན་པ་མང་པོ་ཡོད་རེད། རང་འདི་ཚོ་གཅིག་གཙང་མ་མ་ཆགས་ཀྱི་བར་དུ་ཨ་ནི་ཆིབས་ནང་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་དུས་འདི་ཚོ་གཙང་མ་ཆགས་ཚར་སོང་ན་ཨ་ནི་ཁོ་རིམ་པས་རིམ་པས་ཅིག་ཡོང་བསྡད་ཆགས་ཀྱི་རེད་ཟེར་ནས་འདིའི་ནང་ལོགས་ཡོད་གསུང་ཡ་འདི། ཨ་ནི། འདི་ཚོ་བྱས་ན་འདི་ཁྱེད་རང་ཚོ་ལྟ་དགོས་རེད། དཔེར་ན་མ་འོངས་པའི་འོས་བསྡུ་ཚོ་ཡིན་པ་ཡིན་ནའི་སྲིད་སྐྱོང་བྱེད་ཀྱི་ཡིན། སྤྱི་འཐུས་བྱེད་ཀྱི་ཡིན་ཟེར་ན་ངས་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་ཡ་ཚོ་དཔེར་ན་ང་འདྲ་བོ་ཞིག་ངས་ཚང་མ་ཡིག་ཐོག་ནས་བཀོད་བཞག་ཁ་ནས་བཤད་པ་ཙམ་དུ་མ་ཡིན་པས། ད་སྔས་མ་ཡིག་ཐོག་ནས་བཀོད་བཞག་དགོས་དོན་ད་ལྟ་དངོས་སུ་བྱས་ཏེ་ད་ལྟའི་བཀའ་ཤག་སྐབས་16་པའི་གི་ཐེངས་མ་དང་པོ་ང་ཚོ་མ་འོངས་བོད་ཀྱི་འགན་སྲུང་Securing Tibet's Future ལབ་ཡ་གི་ཡིག་ཆ་གཅིག་ང་ཚོས་བཟོས་ཡོད། ད་ད་ལྟ་བར་དུ་བྱུང་མྱོང་མ་རེད། བཀའ་ཤག་སྐབས་རིམ་པ་མང་པོ་བྱུང་ཡོད་རེད། ཡིན་ནའི་ ཐོག་ལ་ཨ་ནི་འཛིན་སྐྱོང་ཆབ་སྲིད་སྤྱི་ཚོགས་ལས་དོན་གྱི་ཁ་ཕྱོགས་དེ་ག་འདྲས་ཅིག་ནང་ལ་འགྲོ་གི་ཡོད་མེད་དེ་བཀའ་ཤག་སྐབས་16་པས་བསྟན་ཡོད་རེད། དེ་གཉིས་གཉིས་དེ་བསྡུར་བ་ཡིན་ན་ཨ་ནི་ཁྱད་པར་ག་ཚོད་དང་ལྷག་འགྲོ་གི་རེད། ཁ་ཤས་ཅིག་ངས་ཁས་ལེན་བྱས་མེད་རྒྱུ་ད་ལྟ་མང་ང་ནང་དུ་བྱས་བསྡད་པ་དེ་འདྲ་ཡོད་རེད། གནས་ཚུལ་ཆུང་ཆུང་ཆུང་རེད་ཟེར་ད་ལྟ་ང་ཚོ་བོད་མིའི་འགྲུབ་པ་ཅིག་བྱུང་མ་སོང་། གཅིག་བྱས་ན་ཁོ་རང་ཚོ་ད་ལྟ་གནད་འགག་ཅིག་ཆགས་བསྡད་མེད་འགྲོ། དེ་མ་གཏོགས་གཅིག་གི་གཞན་པ་བཀག་པའི་རྒྱུ་མཚན་གང་ཡང་ཡོད་མ་རེད། ཨ་ནི་མ་འོངས་པ་ཕལ་ཆེར་སྔོན་མ་ཁོ་རང་ཚོའི་IGG་ཅིག་ཡོད་རེད། ད་ལོ་ལྟར་རེད་ཟེར་ས་དགོང་ཚོགས་ཚོགས་ཀྱི་ཡོད་རེད་པ། དགོང་ཚོགས་ཚོགས་དུས་ལོ་དང་པོ་དེ་IGG་སླེབས་སོང་། ཁོ་རང་གིས་ཨ་ནི་བོད་པའི་དམག་མི་དེ་ག་དེ་བོད་གར་ཕྱིན་ཕན་ཆོག་གི་ཡོད་མ་རེད་ས། བོད་པའི་དམངས་གཙོའི་ནང་ལ། ངས་ལབ་ཡིན། ང་ཚོ་དགག་པ་གང་ཡང་ཡོད་མ་རེད། ང་ཚོ་རྒྱ་གར་གཞུང་གི་དགག་པ་ཡོད་རེད་བསམ་བྱས་ཏེ་གཞུང་མ་ཕེབས་བསྡད་རེད་མ་གཏོགས། ང་མི་མང་གི་ཚོ་བོད་ཕན་ཁོ་ཐག་ཡོད་ན་མི་ཡག་ཤོས་རེད། དེ་ཡིན་ཙང་ཁོ་ཚོ་དགག་པ་མེད་ཟེར། དེ་མེད་ན་ད་next election་ནས་འོས་བསྡུ་རྗེས་མ་ནས་བྱས་ནས་བོད་པའི་དམག་མི་ཚོ་ཡིན་ནའི་འོས་འཕེན་གི་ཨ་ནི་མཐུན་རྐྱེན་སྦྱར་ཡ་རེད་འདུག་ཕྱིན་ཐག་གཅོད་དེ་ཡོད་རེད། ད་དཀའ་ངལ་གསར་པ་ཅིག་ག་རེ་སླེབས་བསྡད་ཡོད་རེད་ཟེར་ན། དམག་མི་ཚོ་ཡིན་པ་ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་གཞུང་ཞབས་ཡིན་ནའི་རེད། ད་ལྟ་དཔྱ་ཁྲལ་ག་ཚོད་བརྒྱ་ཆ་ཕུལ་བསྡད་མཁན་དེ་གའི་ཚང་མ་ལོ་ངེས་ཅན་ཉུང་ཉུང་གི་བརྒྱ་ཆ་ཕུལ་བསྡད་མཁན་དེ་གའི་ཚང་མ་ལོ་ང་ཚོ་ཡིན་མིན་ཟེར་ས་ཡོད་མ་རེད། གླ་ཆ་སྤྲད་དུས་ཚང་མ་ནས་བཀར་བྱས་རྗེས་བརྒྱ་ཆ་2་ཡིན་ན་4་ཡིན་ན་དེ་བཀར་བྱས་རྗེས་འགྲོ་གི་ཡོད་རེད་པ། ད་འདི་དམག་ཁང་ནས་བསྡུ་དུས་ཚང་མ་ནས་ཡང་KYC་account་དང་དེ་ཚོ་དཀའ་ངལ་འཕྲད་བྱས། ད་ང་ཚོ་ས་གནས་རང་ནས་བསྡུ་དགོས་ཐུག་ས་རེད། ངས་ད་འདི་རྒྱལ་པོ་ལགས་ལ་ལབ་ཡིན། ད་ཁྱེད་རང་ཚོ་ལས་ས་གནས་ནས་ད་ལྟ་དམག་མི་ལས་ཐོག་ག་ཚོད་ཡོད་དེ་གའི་དེ་ཐོ་བྱས། ཨ་ནི་གཞུང་མང་ཁོ་ཚོ་ཐོ་བརྒྱ་ཆ་དེ་ཚོ་ས་གནས་ནས་བསྡུ་དགོས་བྱེད་ས་རེད་ད། དེ་མ་གཏོགས་གཅིག་གིས་དམག་སྒར་ནས་བསྡུ་མ་ཐུབ་པ་ཡིན་ན་གཅིག་ནས་བསྡུ་དགོས་རེད་མ་གཏོགས་གཅིག་གིས་ཡང་ཆ་རྐྱེན་མ་ཚང་བ་ཆགས་ཆགས་འདུག་བ། འོ་འདི་ཚོ་གི་ཐབས་ལམ་གྱི་སྟོན་བསྡད་ཀྱི་ཡོད། ཨ་ནི་ད་ལྟ་སྨོན་ལམ་འདི་ཚོ་གི་དཀའ་ངལ་ཡོད་རེད། ཡང་སྨོན་ལམ་གྱི་དངུལ་ཞལ་འདེབས་དེ་ཚོ་account་ག་རེ་བེད་སྤྱོད་བཏང་ད་དུང་ང་ཚོ་བདེ་སྲུང་གི་ཁྱབ་ཁོངས་ལ་ཡང་ཨ་ནི་ད་ལྟ་མདའ་དཔོན་རུ་དཔོན་ཚོ་ད་ལྟ་ཁྱོད་འགྲོ་ང་ཚོ་མཉམ་སྐད་བཤད་པ་རེད། མདའ་དཔོན་གསར་པ་ཁོ་ན་ལ་དྭགས་ལ་དྭགས་ཐུག་སོང་། མདའ་དཔོན་གསར་པ་ད་ལྟ་མདའ་དཔོན་གསར་པ་ཞིག་ཡང་ཕེབས་རེད་ཤག་ཁོ་རང་ལ་དྭགས་བྱས་སོང་། ང་ཚོ་རིམ་པས་རིམ་པས་བཀའ་མོལ་ཞུ་བཞིན་ཡོང་བསྡད་ཀྱི་རེད་ཞེས་འདི་ཞུ་ཡ་ཡིན། ང་འགྲོ་འདོད་མེད་པ་དང་དམག་སྒར་ནང་འགྲོ་འདོད་མེད་པ་དེ་འདྲ་མ་རེད། ཁོ་ཚོ་ལ་བསྟུན་དགོས་པ་དེ་ཡིན་དུས་ཙམ་པ་ལ་ཁོ་ཚོ་ལ་ཡང་ངས་ཐེངས་མ་ཁ་ཤས་ཤིག་ལབ་པ་ཡིན། ད་ལྟ་བར་དུ་འདི་གྲུབ་འབྲས་ཐོན་མེད། ད་མ་འོངས་པ་ཏན་ཏན་ཅིག་ཡོང་ཁ་ཁོ་རེད་བསམ་འདུག་དེ་ནས་དེ་གའི་ལྔ་པ་རྩེད་ཐང་གི་སྐོར་ད་གིན་ས་གནས་འགོ་འཛིན་གསུངས་སོང་། དེ་ཡིན་དུས་ཙམ་པ་ད་ང་ཚོ་ལོ་གཅིག་ནང་ལོགས་ལ་ཨོ་རི་ས་གི་སྒོ་ཡི་ལབ་ཙེ་ཚང་མ་ང་ཚོ་ལོ་གཅིག་ནང་ལ་བཟོ་ཐུབ་ཡ་ཁག་པོ་རེད། ཡང་ཏོག་ཙམ་མང་འགྲོ་ཞིག་བྱས། ད་གིན་དེ་ནས་གསུངས་པ་ནང་བཞིན་བྱས་ནས་མི་མང་གི་བརྒྱ་ཆ་ག་ཚོད་བསྡུ་དགོས་འདུག་ནང་སྲིད་ཀྱི་ག་ཚོད་རོགས་བྱེད་ཐུབ་ས་རེད། ཡང་ན་འབྲེལ་ཡོད་འཕྲོད་བསྟེན་གྱི་རོགས་ག་ཚོད་དང་ཡང་ན་ག་པར་འབྲེལ་བ་ཆགས་ཀྱི་ཡོད་ནའི་ང་ཚོ་གང་ཐུབ་ཐུབ་འདི་ཞུ་ཡ་དེ་ཞུ་གི་ཡིན། ད་ལྟ་ངས་ད་གིན་ནས་ཞུས་ཀེམ་བཞི་པ་གི་ཆུ་ཡུར། ཀེམ་ལྔ་པའི་གི་གོ་ཚོད་ཁང་། ད་ལྟ་football ground་དེ་ལྕགས་ཀྱི་སྐོར་རས་དེ་དཀའ་ངལ་མང་པོ་བཤད་ཀྱི་འདུག་ད་བ་ཕྱུགས་དང་ད་ལྟ་driving་དང་འདྲ་མི་འདྲ་བཤད་ཀྱི་འདུག་དེ་ལས་ལྕགས་རི་སྐོར་ཡ་འདྲ་བོ་དང་ཀེམ་གཉིས་པའི་གི་ཚོགས་ཁང་ཀེམ་དང་པོའི་ཚོགས་ཁང་ཐོག་པའི་ད་དེ་ནས་རིམ་པ་གཅིག་ཡོད། དེ་ཚང་མ་ལ་ད་ནི་ཐོ་རྒྱབ་བྱས་ཡོད་རེད། དེ་གའི་ཚང་མ་ལ་ང་ཚོ་ཡར་ཕྱིན་བྱས་ཨ་ནི་རེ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 ་བྱས་ནས་ཨ་ནི་དངུལ་འབོར་ག་ཚོད་འགྲོ་གི་འདུག་ཁྱེད་རང་ཚོ་ལས་ཡིན་པ་ཡིན་ནའི་ད་ག་སེ་འདུག་ལབ་པའི་འགྲིག་གི་ཡོད་མ་རེད། འཆར་གཞི་ག་དུས་ཡིན་པ་ཡིན་ནའི་རྩིས་སྐོར་བྱས་འགྲོ་སོང་ག་ཚོད་འགྲོ་གི་འདུག་འདི་བྱས་ནས་འདི་ལབ་ན་ཏག་ཏག་བསྡད་ཀྱི་མི་འདུག་ཁོ་དངོས་ཡོད་ག་ཚོད་ཅིག་རྒྱ་ཆེ་ཆུང་ག་ཚོད་རྒྱབ་ཡ་ཡིན་མིན་འདི་ལ་དཔག་པའི་གི་quotation་མེད་འདུག་བྱས་ན་ཨ་ནི་ང་ཚོས་ཏག་ཏག་ཧ་གོ་གི་རེད་བ། ཨ་དེ་ནས་མི་མང་ག་ཚོད་འདུག་དགོས་ས་རེད། ང་ཚོ་ནང་སྲིད་ནས་ག་ཚོད་བྱེད་དགོས་ས་རེད། འདུག་བྱས་རྗེས་ང་ཚོ་གང་འགྲིག་ཡོང་གི་ཡིན་ཞེས་ནས། ཉམས་ཆག་ཕྱིན་པ་དང་ཉམས་གསོ་བྱེད་དགོས་པའི་སྐོར་ལ་ཡང་ད་project་ལ་རོགས་པ་བྱེད། project་རོགས་པ་བྱེད་དུས་གང་ལྟར་ནང་སྲིད་ནས་མར་སྤྲད་ནས་རེད། རོགས་ཚོགས་གཅིག་གིས་སྤྲད་ནས་རེད། དངུལ་དེ་གཞན་པ་རེད། དངུལ་དེ་གཞན་པ་ཅིག་ལ་དགོས་ཡོད་ཟེར་བ་རེད། ད་དེ་ཚོ་མཉམ་འབྲེལ་ཟེར་ཡ་ཚོང་གི་སྡེ་ཚན་རེད་ཟེར་དུས་འདི་རོགས་སྐྱོར་བྱེད་ཡ་གི་རོགས་དངུལ་ལེན་ཡ་གཅིག་པོ་མ་རེད། མཉམ་འབྲེལ་གྱི་ལས་ཀ་བྱས་ནས་ཁོ་དེ་གཞིས་ཆགས་དེ་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་གཏང་དགོས་རེད་ཟེར་གོ་རོགས། ད་སྦྱིན་བདག་འཚོལ་དགོས་ན་མཉམ་འབྲེལ་དགོས་ཡ་མི་འདུག་ཨ་ནི་དེ་ནང་སྲིད་ལས་ཁུངས་ཐད་ཀར་བྱས་ཆོག་གི་འདུག་མཉམ་འབྲེལ་ག་ཚོད་དགོས་རེད། དེ་ཡིན་དུས་ཚང་མ་ད་ལྟ་དེ་ཅིག་མཐུན་འགྱུར་ཞེ་དྲག་བྱ་དགོས་མ་རེད་དེ། ཡིན་ནའི་project་དེ་ཚོ་ལ་གོ་སྐབས་རག project་དེ་ཚང་མ་རོགས་དངུལ་འཚོལ་ཡ་རེད་བ། འོ་འདུག་ཟེར་ད་ད་ལྟ་གང་ཐུབ་ཐུབ་འདྲ་བོ་ཞིག་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་མཉམ་འབྲེལ་དེ་ཞེ་པོ་ཅིག་ལག་པ་འཆང་ག་འགྲོ་བ་ལ་ནི་ད་ལྟ་དེ་ཨོ་རི་ས་ཡག་ཐག་ཆོད་ཡོད་ཞེས་གསུང་གི་འདུག་ཡིན་ནའི་མཉམ་འབྲེལ་གྱི་ས་གནས་འཐུས་ཚོགས་ལ་འགན་འཁྱེར་ཐུབ་ཀྱི་ཡོད་མ་རེད། ད་ལྟ་ཡིན་ནའི་དེ་ང་ཚོ་མ་འོངས་པར་འགྲོ་སྟངས་ག་རེ་ཞིག་འགྱུར་བ་གཏང་དགོས་ཀྱི་འདུག་སྟབས་བདེ་པོ་རེད། དེ་མ་གཏོགས་གཅིག་གིས་ཨ་ནི་གཞན་པ་ད་ལྟ་ཅིག་མཉམ་འབྲེལ་རེད། མཉམ་འབྲེལ་དང་གཞིས་ལས་ཁང་གི་འབྲེལ་བ་རེད། ཚང་མ་ལོག་དེ་ཨོ་རི་ས་ལ་ཡག་ཐག་ཆོད་ཡོད་ཟེར། ཡང་ཁ་ཤས་མཉམ་འབྲེལ་ཏོག་ཙམ་རྫིག་པོ་ཡོད་ས་ཚོ་ཡང་ས་གནས་འགོ་འཛིན་ཏོག་ཙམ་མཉམ་འབྲེལ་གནང་མཁན་དེ་འདྲ་ཡོད་རེད་ད། དེ་ཚོ་བྱས་ན་ང་ཚོ་འཁྱེར་གྱི་མ་རེད་ད། རྩ་བ་ཉིད་ནས་འཁྱེར་གྱི་མ་རེད། བོད་མི་ས་གནས་འགོ་འཛིན་དེ་བོད་མི་སྒྲིག་འཛུགས་སྐུ་ཚབ་རེད་ད། དེ་ལ་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འགོ་འཛིན་ལས་ཁུངས་ནང་ལ་ལས་ཀ་བྱེད་མཁན་དེའི་ལས་བྱེད་དེ་གའི་ཚང་མ་ལོ་བོད་མིའི་སྒྲིག་འཛུགས་སྐུ་ཚབ་རེད། ད་ཁོས་ལས་ཀ་དྲང་པོ་ཅིག་བྱེད་ཀྱི་མེད་ན་སུ་ལ་ཡིན་ནའི་བཤད་ཡ་རེད་བཏང་ཡ། དེ་མ་གཏོགས་ཅིག་གིས་ད་ག་ཞིག་ས་གནས་འགོ་འཛིན་དེ་བརྙས་བཅོས་བཏང་ག་ཡོང་གི་ཡིན་པ་ན་ང་ཚོ་རྒྱབ་ལོགས་ལ་ཡོད་ད། ད་དེ་མ་ད་ར། ང་ཚོ་ས་གནས་འབྲེལ་བ་ཡོད་ན་ང་ཚོ་དབུས་འབྲེལ་བ་ཡོད་ན་ད་ས་ཆ། འོ་འདུག་བྱས་ཏེ་ཨ་འདི་ཚང་མ་ལོ་ཧུ་རུ་ཧུ་རུ་བྱས་ནས་བྱེད་དགོས་ཡོད་དེ་གལ་ཆེན་པོ། ངས་ད་རང་ཞུ་བའི་གཞུང་གི་ཚོགས་འདུ་ལས་ཞུ་བའི་མཉམ་འབྲེལ་གྱི་མི་མང་ཆེད་དུ་རེད། ས་གནས་འགོ་འཛིན་ལས་ཁུངས་ཀྱི་མི་མང་ཆེད་དུ་རེད། ས་གནས་འཐུས་ཚོགས་ཀྱི་མི་མང་ཆེད་དུ་རེད། དེ་ཡིན་དུས་ཙམ་པ་ཚང་མ་ལོ་ཧུ་རུ་ཧུ་རུ་བྱས་ནས་བྱེད་དགོས་ཀྱི་རེད་མ་གཏོགས་བྱེད་ཀྱི་ཨ་ནི་ཡང་གཅིག་དེ་གཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱས་བྱས་འདུག་བྱས་འཆམ་མཐུན་མ་བྱུང་ན་མི་མང་ལ་གྱོང་རག་གི་རེད་མ་གཏོགས་གཞན་པ་སུ་ལ་གྱོང་རག་རེད་བ། ད་འདི་ཚང་མ་ལོ་བསམ་བློ་ཡག་པོ་བྱས་ནས་བཏང་ཐུབ་པ་ཡིན་ན་ད་ཏན་ཏན་ཕན་ཐོགས་བྱུང་གི་རེད། ཨ་ནི་དགོས་ངེས་ཅན་གྱི་རྒྱབ་སྐྱོར་བྱེད་དགོས་ཡ་ང་ཚོ་རྒྱབ་སྐྱོར་བྱེད་ནས་འགྲོ་གི་རེད་ད། ངས་ལབ་གི་ཡོད། TCV་ཡིན་ནའི་རེད། སྨན་རྩིས་ཁང་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ཁུངས་མ་འཁྱོལ་ན། བོད་མི་སྒྲིག་འཛུགས་རྩ་དུ་མ་ལས་རང་རེད་རེད་ཟེར་གི་ཡོད། ཨ་ནི་བོད་མི་སྒྲིག་འཛུགས་མ་ལྟ་རང་ལྟ་རེད་མ་གཏོགས་ཅིག་གིས་ཨ་ནི་ཁྱོད་ཚོ་ཁུངས་འཁྱོལ་མ་སོང་བཞག་གི་ཡིན་ཟེར་ན་འདི་ལ་ཕན་ཡོང་མ་རེད་མ། དེ་ཡིན་དུས་ཚང་མ་ཚང་མ་ལོ་གཅིག་པ་ད་རེད་པས། ད་RSS་ཁོ་ཚོ་སྒུག་བསྡད་བཞག་ཚར་ངས་ཕར་འགྲོ་བཞག་ད་ཚང་མ་ལ་ཐུགས་རྗེ་ཆེ། ཨ་དཔེ་མི་སྲིད་དགའ་པོ་བྱུང་ན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུས་གནང་བ་ད་ཉིད་ཀྱི་ཐེངས་སྔོན་མ་དེ་ཐུགས་རྗེ་ཆེ་ཕེབས་པ་རེད། ད་ནི་དེ་ཐུགས་རྗེ་ཕེབས་གནང་བྱས་ཐུགས་སྣང་གནང་བ་དང་ཨ་ནི་སྤྱི་ཚོགས་ད་ངས་ལབ་ཀྱི་ཡོད། བླ་མ་སྤྲུལ་སྐུ་དེ་མང་པོ་ཡོད་རེད་དེ་ཡིན་ནའི་སྤྱི་ཚོགས་ལ་ང་རང་དགོངས་པ་བཞེས་མཁན་དེ་འཇིགས་མེད་རིན་པོ་ཆེ་གཅིག་རེད་ད། སྔོན་མ་ནས་གནང་བྱས་ང་ཚོ་བོད་མི་སྒྲིག་འཛུགས་ཐོག་ནས་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ནས་ང་ཚོ་རིན་པོ་ཆེ་ཆེ་བསྟོད་ཀྱི་ཡི་གེ་འདི་ཚོ་ཕུལ་ཡོད་རེད། ད་ལྟ་ཡིན་ནའི་རིན་པོ་ཆེ་མུ་མཐུད་ནས་གནང་བཞུགས་ཡོད་རེད་བ། ག་དུས་བཀའ་མོལ་གནང་ནས་སྤྱི་ཚོགས་ལ་ཕན་ཡག་གི་རྐྱང་རྐྱང་བྱེད་ཀྱི་རེད། དེ་ཡིན་དུས་ཚང་མ་ད་ཚང་མ་ལོ་ཧུ་རུ་ཧུ་རུ་བྱས་བྱས་བྱས་པ་ཡིན་ན་ད་ང་ཚོ་དོན་དག་འགྲུབ་ཀྱི་རེད། ད་རིན་པོ་ཆེ་ལས་ཆེ།